VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། འདི་ག་རླུང་འཕྲིན་ཁང་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་17པའི་བཀའ་བློན་རྣམ་པའི་ངོ་སྤྲོད་ལས་རིམ་རྒྱང་སྲིང་ཞུ་བཞིན་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་ཀུན་དགའ་བཀྲ་ཤིས་མཆོག་དང་ལྷན་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ལགས་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་ཡ་ཅིག་དང་ཨ་ནི་སྐུ་ངོ་ལགས་ཀྱིས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། དེ་དང་འབྲེལ་ནས་ད་རྩ་བའི་སྐུ་ངོ་ལགས་ད་ལྟ་ཟླ་བ་གཅིག་ལྷག་འགྲོ་གི་ཡོད་རེད་བ་ལ། སྐུ་བདེ་སྲུང་བཀའ་བློན་ལ་འདེམས་ཐོན་བྱུང་བྱས་ཡ། ཨ་ནི་སྐུ་ངོ་བདེ་སྲུང་བཀའ་བློན་གནང་དུས་བཀའ་ཤག་ནང་ལོགས་ནས་ཡ་སྐུ་ངོ་ལགས་ད་ལྟ་ཕྱི་རྒྱལ་ནས་ཕེབས་པའི་བཀའ་བློན་གཅིག་པུ་དེ་ཆགས་ཀྱི་འདུག་ཨོ་རེད། ཨ་ནི་ད་ལྟ་ང་ཚོས་ཤེས་རྟོགས་བྱུང་བ་ལྟར་ན་ད་ལྟ་སྐུ་ངོ་ལགས་ད་ལྟ་བཀའ་བློན་འཁྱོལ་ཚར་བྱས་ནི་ཉི་མ་ཁ་ཤས་རྗེས་ལ་ཡང་ཨ་རི་ལ་ཕེབས་དགོས་བྱུང་ཤག་ཕལ་ཆེར་ཡིག་ཆ་དང་དེ་འབྲེལ་གྱི་ཕྱག་ལས་ཡིན་ས་རེད་བ་ལ། ཨ་ནི་དང་པོ་ཉིད་ལ་ཡང་སྐུ་ངོ་ལགས་ཀྱིས་ད་ལྟ་ཟླ་བ་གཅིག་གི་དུས་ཚོད་ལྷག་སྟེ་རིང་ག་ལ་ཡ་ལས་ཁུངས་ནང་ལོགས་ལ་དུས་ཚོད་མང་པོ་ཅིག་བཞུགས་སྒར་རག་མེད་དུས་ཙམ་པ་ལ་བཞུགས་སྒར་རག་ཡོད་མེད་ལ་ལྟོས་མེད་པའི་ཨ་ནི་ཟླ་བ་གཅིག་དེའི་ནང་ལོགས་ལ་གཙོ་བོ་ལས་འགན་ག་རེ་སྒང་ལ་ཡ་གནང་ནས་བཞུགས་ཡིན་ན། ལགས་རེད། ད་ཁ་སང་ཐོག་མ་བཀའ་བློན་ལ་གཏན་འཁེལ་ནས་ཨ་ནི་བཀའ་ཤག་ལྷན་ཚོགས་དང་པོ་ཁྱུག་ཙམ་ཞིག་གནང་བ་རེད། དེ་དུས་ཚོད་རིང་པོ་ཞིག་འཁེལ་འདུག་ད་ཚང་མ་དུས་སྐབས་དུས་ཚོད་བྲེལ་བ་རེད་ཟེར་བ། དེ་ནས་དེ་གས་ཚར། དམ་བཅའ་ཕུལ། ཨ་ནི་སོ་སོ་སོའི་ལས་ཁུངས་ཕྱིན་རྗེས་ལས་བྱེད་ཐུག་ཡ་དང་ངོ་སྤྲོད་ཚར་ནས་ང་ཕར་འགྲོ་དགོས་བྱུང་བ་རེད། ད་ལྟ་སོང་སོང་རེད། བཀའ་བློན་དྲུག་བསྐོ་བཞག་གནང་བའི་ནང་ནས་ད་ཕྱི་ལོགས་ནས་ཡོང་མཁན་དེ་ང་ཆགས་བསྡད་ཡོད་རེད་པ། དེ་ང་ཕར་འགྲོ་དགོས་ཡ་དོན་དག་གཙོ་བོ་དེ་ག་རེ་ཟེར་ན་ད་དེ་ལོ་ལྔ་ལས་ཀ་བྱེད་དགོས་ཀྱི་ཡོད་དུས་ང་ཚོ་ལས་ཀའི་ཐོངས་མཆན་དེ་ཞུ་དགོས་རེད་པ། ལས་ཀའི་ཐོངས་མཆན་དེ་ཞུ་ཡ་ལ་ཡ་ང་ཕར་ཕྱིན། ཐོངས་མཆན་དེ་ལ་ཡ་ཕལ་ཆེར་དུས་ཚོད་ཏོག་ཙམ་ཞིག་འགོར་བ་རེད། དེ་ཚར་ནས་ཨ་ནི་ང་དེ་ཚུར་སླེབས་ཡིན། རྩ་བའི་ཁ་སང་ཐོག་མ་དེ་ལས་བྱ་ཞུ་ཡ་དེ་ང་ཚོ་ཕལ་ཆེར་ད་ཚེས་3ནས་ལས་བྱ་ཞུས་པའི་བཟོ་འདྲ་ཞིག་རེད། ཚེས་3ནས་ལས་བྱ་ཞུས། དང་པོ་དེ་ལ་ཡ་ངས་དེ་བྱས་ནས་སྔོན་ལ་ང་ཚོའི་ལས་ཁུངས་ནང་ལ་ཡ་ཚན་པ་ཁ་ཤས་ཡོད་རེད། དེ་གའི་ཚང་མ་ལ་ཡ་འཚམས་འདྲི་ཞུས། ལས་བྱེད་ཚོ་རྒྱུས་མངའ་རེ་བྱས་འཚམས་འདྲི་ཞུས་དེ་བྱས་པ་ཡིན། དེ་ནས་སྐུ་མདུན་གྱི་ཞབས་པུས་སྨན་བཅོས་གནང་ཡ་ཐུགས་གཏན་འཁེལ་བ་རེད་པ། འདིའི་དོན་དག་ལ་ཡ་ཡང་འདི་གལ་ཆེན་པོ་ཡོད་དུས་ང་མར་ཞབས་པུས་སྨན་བཅོས་གནང་བའི་སྐབས་དེ་ལྡི་ལི་ལ་མར་བཅར་བ་ཡིན། ལྡི་ལི་ལ་མར་བཅར། འདི་ནས་ཡར་ཡོང་རྗེས་ང་དེ་ཡིག་ཆའི་ནང་ལ་དགོས་མཁོ་ཡིག་ཆ་ཞིག་མར་སྒྲུབ་དགོས་འདུག་ང་དེ་གས་བྱས་ང་ཕར་ཕྱིན་རྗེས་ཕ་གིར་ཡིག་ཆ་བཟོས། འདི་ནས་ཡིག་ཆ་འདུག་ཐོན་མ་ཐག་ང་ཁ་སང་དེ་ཚེས་4ལ་ཡ་ལྡི་ལིར་འབྱོར་བ་ཡིན། ཚེས་4ལ་འབྱོར་ནས་ང་5ལ་ཡ་ཡར་ཕྱིན། ཡང་ཡི་གེ་ལ་དྭགས་ལ་ཡ་འཁྲུངས་སྐར་གནང་གི་ཡོད་རེད་པ། ལ་དྭགས་ལ་ཡར་ཕྱིན། འཁྲུངས་སྐར་དེ་ཚར་ནས་ཡི་གེ་ཉི་མ་གཅིག་གཉིས་ཚར་ནས་ང་མར་དེ་ཚུར་ཡོང་། ད་ལྟ་བར་དུ་དེ་ཡོང་ནས་ང་ད་རེས་རང་བྱས་ཙང་གང་ང་ཚོའི་ཁ་སང་ཚན་པ་ཁ་ཤས་ཤིག་ང་སྐོར་རྒྱག་ལྷག་བསྡད་ཡོད་རེད། དེ་གས་བྱས་རྗེས་སྔོན་ལ་ཡ་གནས་ཚུལ་རྒྱུས་ལོན་བྱས་དང་ལས་ཁུངས་ཁག་ཏུ་འགྲོ་སྟངས་རེ་བྱས་འཚམས་འདྲི་ཞུ་ཡ་དེ་གས་ལ་ཡ་དུས་ཚོད་འགོར་སོང་། གཞུང་འབྲེལ་གྱི་ཆིབས་ཞབས་གཉིས་ཕྱིན་པ་རེད། གཅིག་དེ་ལྡི་ལི་ཞབས་པུས་སྨན་བཅོས་གནང་དང་གཉིས་དེ་འཁྲུངས་སྐར་ལ་ཡི་གེ་བྱས་འདུག་སེ་ཡིན་ནོ། ལགས་སེ། རྩ་བའི་ད་ལྟ་སྐུ་ངོ་ཉེ་ཆར་ཕྱི་ཟླ་5པའི་ནང་ལོགས་ལ་ཡ་གྲོས་ཚོགས་ནང་མང་མོས་ཀྱི་ཐོག་ནས་བཀའ་བློན་ལ་འདེམས་ཐོན་བྱུང་བ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ཡང་ད་ད་ལྟ་ཐོག་མ་དེ་ལ་ཡ་ཨ་ནི་སྲིད་སྐྱོང་མཆོག་དང་ཨ་ནི་བཀའ་བློན་བྱ་ཡ་གི་ཨ་ནི་སྔོན་ནས་བཀའ་མོལ་བྱུང་ཡོད་ཤག་རེད་བ་ལ། ལགས་རེད། ཨ་ནི་དེ་དུས་སྐུ་ངོ་ལགས་ཀྱི་ཚོར་སྣང་ག་འདྲས་བྱུང་སོང་བས། ཨ་ནི་དེ་དང་ཨ་ནི་མཉམ་དུ་སྔོན་ཚུད་ནས་ཡང་སྐུ་ངོ་ལགས་ཀྱི་མཁྱེན་རྟོགས་དང་དེ་འདྲ་ཡོད་པ་ཡིན་ན། ལགས་རེད། སྔོན་ཚུད་ནས་ཤེས་རྟོགས་གང་ཡང་ཡོད་མ་རེད། ད་ཁ་ཤས་ཀྱིས་ད་བར་ཅིག་ད་ང་སྔོན་མ་ད་ང་ཁྱོན་བསྡོམས་པའི་གཞུང་ལས་ཀ་བྱས་ཏེ་ད་ལོ་42ཙམ་ཞིག་འགྲོ་གི་རེད། ལོ་42ནང་ནས་ད་ལོ་གཉིས་ལོ་བཞི་ཅིག་ང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལས་ཀ་བྱས་པ་རེད། དེ་འཕྲོས་དེ་བོད་མིའི་སྒྲིག་འཛུགས་བྱས། འདིའི་ནང་ནས་མང་ཆེ་དེ་བདེ་སྲུང་ལས་ཁུངས་ཡིན་ཙང་ཁ་ཤས་ཀྱིས་ད་ག་རྩེད་མོ་དང་སྦྲགས་བྱས་ང་ཚོས་འདི་བཤད་ཀྱི་རེད་བ། ཁྱེད་རང་བོད་ཀྱི་བདེ་སྲུང་རེད་དེ་འདྲས་ཏོག་ཙམ་ཚོད་དཔག་འདི་བྱུང་སོང་། དེ་དུས་ངས་ཀྱི་དེ་འདྲས་སྲིད་སྐྱོང་སྔོན་ནས་བཀའ་མོལ་གནང་ཤེས་པ་དེ་འདྲས་ག་གེ་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡ། ད་དེ་ནས་སྲིད་སྐྱོང་ཕལ་ཆེར་ངས་དྲན་པ་བྱས་ན་5པའི་27ལ་དམ་བཅའ་དེ་ཕུལ་གནང་སོང་ང་། དེ་དམ་བཅའ་ཕུལ་གནང་གྲུབ་པའི་རྗེས་ལ་ཡ་ཨ་ནི་སྲིད་སྐྱོང་ཉི་མ་གཅིག་ང་ཞལ་པར་ཕེབས་སོང་། ཞལ་པར་ཕེབས་རྗེས་ད་ད་ལྟ་དེ་ཡ་བཀའ་ཤག་སྐབས་17པའི་སྲིད་སྐྱོང་གི་ད་ཅིག་འོས་མི་མར་བཏོན་འདུག་སེ་གྲ་སྒྲིག་གནང་གི་ཡོད། ཨ་ནི་ཁྱེད་རང་ཅིག་འདས་པའི་ཅིག་ཉམས་མྱོང་རེ་གང་ཅིའི་ཆ་ནས་ཨ་ནི་དེ་ཚོ་བཀའ་ཤག་ནང་ཡོང་ཐུབ་ན་ཡག་པོ་འདུག་ཟེར་བྱས། ཨ་ནི་ངས་དེ་དུས་འགྲིག་གི་འདུག་ཡིན་ནའི་ང་ནང་མི་ལ་ཡ་གོ་བསྡུར་ཞུ་གི་ཡིན་ཟེར། ཨ་ནི་ངས་ནང་ལ་ཡ་གཙོ་བོ་དེ་ངའི་སྤུ་གུའི་ཨ་མ་ལགས་དང་ང་བུ་གཉིས་ཡོད་རེད། ཁོང་ཚོ་ལ་གོ་བསྡུར་བྱས། ད་ཁོ་ནང་མི་སྤྱི་བཏང་འགྲོ་སྟངས་ར་ཅིག་རེད་པ། གོ་བསྡུར་བྱས་ནས་ཨ་ནི་ཁོང་ཚོས་ང་ལ་ཡ་ད་སེམས་ཤུགས་འཕར་ཡག་རེ་ཞིག་ལ་ཡ་ག་རེ་ལབ་རེད་ཟེར་ན། ད་ད་ལྟ་པཱ་ལགས་ཁྱེད་རང་གཟུགས་པོའི་གནས་སྟངས་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། མ་འགྲིག་པ་ཡོད་མ་རེད། ཨ་ནི་ང་ཚོས་ནམ་རྒྱུན་མི་ལ་བཤད་པའི་སྐབས་ལ་ཡང་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ད་ག་ཚོད་ཕེབས་ཡོད་རེད། ཨ་ནི་ཚང་མས་ད་སྔར་ལས་ལྷག་པའི་འགན་འཁྱེར་བྱས་ལས་ཀ་བྱེད་ཀྱི་ཡོད་རེད་ཅེས་ང་ཚོས་མི་ལ་ཡང་ལབ་ཀྱི་ཡོད་རེད། ཨ་ནི་ད་ལྟ་བར་ལ་ཁྱེད་རང་ལས་ཀ་བྱས་ནས་ད་ཉམས་མྱོང་རིགས་ཅིག་བལྟས་ཡོད་རེད། ཨ་ནི་སྲིད་སྐྱོང་གིས་མི་དེ་ཐུགས་རེ་གནང་བྱས་བྱེད་དུས་ཨ་ནི་ཕར་ཕྱིན་བྱས་ལས་ཀ་བྱེད་ཡ་དེ་གལ་ཆེན་པོ་འདུག་ད་ནང་མིའི་གནས་སྟངས་དང་ང་ཚོ་ཕྱིའི་ཅིག་དངོས་པོའི་མཐུན་རྐྱེན་ཆ་ནས་བལྟས་པ་ཡིན་ན་ད་རྒྱ་གར་དང་ཕྱི་རྒྱལ་བྱས་ནས་ཕ་གིར་ཏོག་ཙམ་ཡག་རེ་ཞིག་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་དུས་ཚོད་ལ་ཨ་ནི་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་རེད་ཟེར་ད་རྡོག་རྡོག་རེད། དེ་ནང་མིས་ང་ཆ་ཚང་རྒྱབ་སྐྱོར་གནང་བ་རེད། ཨ་ནི་ང་རའི་བྱེད་བདེ་བ་རེད་བྱས་བྱས་ཨ་ནི་སྲིད་སྐྱོང་ལ་ཡ་འགྲིག་གི་འདུག་བྱས་བྱས་ཞུས། ཨ་ནི་གཙོ་བོ་དེ་དམ་བཅའ་ཕུལ་བ་ལས་ཡ་གནས་སྟངས་དེ་འོ་འདུག་ཆགས་པ་རེད། འོ་དེ་སྔོན་ནས་ཤེས་གྲ་སྒྲིག་བྱས་དེ་འདྲ་ག་གེ་ཡོད་མ་རེད། ལགས་སོ། རྩ་བའི་ད་ལྟ་གོང་ལ་ལྗགས་ལན་བསྐྱོན་པའི་ཁྲོད་ལ་ཡང་ནང་མི་ལྷན་རྒྱས་ཀྱིས་རྒྱབ་སྐྱོར་ཡག་པོ་གནང་སོང་གསུང་གི་འདུག་བ་ལགས། ཡང་སྐབས་དེ་དུས་ནི་སྐུ་ངོ་ལགས་ཀྱི་སྒེར་གྱི་ནི་ཚོར་སྣང་དེ་ག་འདྲས་བྱུང་ཡིན་ལགས། རེད། དེ་དུས་ནང་མིས་རྒྱབ་སྐྱོར་བྱེད་དུས་ཨ་ནི་ངས་ད་ཚུར་བཅར་གྱི་ཡིན་ལབ་ནས་ལབ་བདེ་བོ་རེད་ཅིག་དང་། ཨ་ནི་ཁྱིམ་ཚང་ནང་པོ་བཟོ་དུས་གཉིས་ཆགས་གཅིག་ཕ་གིར་ཆགས་གཅིག་དེར་ཆགས་ན་ཡང་ག་རེ་བྱས་ནས་ཁྱིམ་ཚང་ཟེར་དེ་བསམ་བློ་མ་བཏང་རང་བཏང་རེ་ཆགས་ཀྱི་རེད་བ། ཨ་ནི་དེ་དུས་ང་རའི་བསམ་བློའི་ནང་ལ་ད་དེ་གཅིག་ནས་སྲིད་སྐྱོང་ཐུགས་རེ་གནང་བ་རེད། གཉིས་ནས་ད་བདེ་སྲུང་ལས་ཁུངས་ཟེར་དུས་ཡང་ཅིག་ག་རེ་ཟེར་དགོས་རེད། རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་དང་ཐུགས་ཐག་ཉེ་བའི་ལས་ཀ་རེ་བྱེད་དུས་དེ་གཅིག་ནས་སྐལ་པ་བཟང་པོ། གཉིས་ནས་ག་རེ་ཟེར་ན་གཞུང་གི་ཞབས་ཕྱི་ཞུ་ཟེར་ཡ་དེ་ང་རང་སྔོན་མ་ཐོག་མར་འགོ་བཙུགས་དུས་ནས་དེ་ང་རས་གལ་ཆེན་པོ་རེ་བརྩི་གི་ཡོད། དེ་འདྲ་ཡིན་དུས་ཨ་ནི་བསམ་བློའི་ནང་ལ་ཡ་ད་ད་ལྟ་དཔེར་ན་བདེ་སྲུང་ལས་ཁུངས་འགན་སྲུང་ལྟར་འཁྱེར་བ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡ་ད་ལྟ་ཚན་པ་ཁག་འགན་འཁྱེར་མཁན་ནང་ལ་ཡ་ལས་བྱེད་གཉིས་ལྔ་མང་པོ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་བདེ་སྲུང་ལས་ཁུངས་ལས་བྱེད་དེ་ངས་བལྟས་ཚུལ་རྒྱུས་མངའ་རེ་བྱས་ཡོད་རེད། མི་ཚང་མ་ཅིག་སེམས་རྩ་འཁོལ་པོ་རེ་ཞིག་དང་ཧུར་ཐག་པ་ཐག་རེ་ཞིག་ཡོད་པ་བྱས། ཨ་ནི་དེའི་སྒང་ལ་ང་ཡ་དེ་ལྷན་ཁང་དེ་རྦད་དེ་གསར་པ་རེ་ཞིག་མ་རེད་པ། ང་སྔོན་མ་ནས་ད་སྐུ་ངོ་དངོས་གྲུབ་ལགས་འོག་ནས་བྱས་བྱས་ངས་ལོ་མང་པོ་ལས་ཀ་བྱས། ཨ་ནི་ངས་སྤྱི་ཚོགས་གནས་ཚུལ་རེ་ཞིག་བལྟས་ཧ་གོ་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་རེ་ཞིག་ཧ་གོ་གི་རེད། ཨ་ནི་བོད་ནང་གནས་སྟངས་ལ་བལྟས་རྒྱུས་མངའ་རེ་ཞིག་ཡོད་རེད། ང་རང་རང་བོད་ལ་སྐྱེས་པ་རེད། ཨ་ནི་གཉིས་ནས་ངས་ནམ་རྒྱུན་ནས་ད་སྒེར་གྱི་ལྟ་བ་རྒྱ་ནག་གི་དཔྱད་པ་རེ་བྱེད་ཀྱི་ཡོད་རེད། ད་ཁྱེད་རང་ལ་ཕལ་ཆེར་གཟིགས་ཀྱི་ཡོད་རེད། དེ་འདྲའི་ཆ་ནས་དོ་སྣང་ཡོད་དུས་ཨ་ནི་ལས་འགན་ཡང་མ་འཁྱོག་རུ་ཡོད་མ་རེད། བྱས་པ་ནི་ཚང་མས་ཧ་རུ་ཧུ་རུ་བྱས་ནས་ཡག་པོ་ཡོང་གི་རེད་བསམ། འདི་འདྲ་ཡིན་དུས་ཞབས་ཕྱི་ཞུ་ཡ་དེ་གལ་ཆེ་པོ་འདུག་གོ་སྐབས་བཟང་པོ་རེད་བསམ། འདི་འདྲས་ཀྱི་སྐབས་དེ་དུས་ཚོར་སྣང་བྱུང་སོང་། ལགས་སོ། རྩ་བའི་ད་ལྟ་གོང་ལ་གསུངས་སོང་། གོང་ལ་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་བོད་ལ་འཁྲུངས་རྒྱུ་ཆགས་ཀྱི་འདུག་ནི་1983ལ་མར་བཙན་བྱོལ་ལ་ཕེབས་འདུག་ཨ་ལགས། ལགས་རེད། ཨ་ནི་གོང་ལགས་ཀྱིས་ཐོག་མ་དེ་ལ་ཡ་བོད་ནང་གི་མི་ཚེ་འདི་སྐོར་ལ་ཡ་མདོར་བསྡུས་གསུང་རོགས་གནང་། ལགས་རེད། ད་ང་བོད་ལ་ཡ་ད་ངའི་ཨ་མ་ལགས་སྐྱེས་ས་རུ་བྱས་པ་ཡིན་ན་མར་སྨར་ཁམས་ས་ཁུལ་ལ་རེད། པཱ་ལགས་ཡ་ས་སྐྱ་རེད། ང་རང་སྐྱེས་ས་ལྷ་སར་སྐྱེས་པ་རེད། དེ་བྱས་ཨ་ནི་ང་འཛིན་གྲྭ་ད་ཧའི་སི་ཀུལ་ཟེར་དགོས་རེད་པ། མཐོ་འབྲིང་སློབ་གྲྭ་བར་དུ་ང་ལྷ་ས་སློབ་གྲྭ་ཐོན། སློབ་གྲྭ་ཐོན་ནས་ཕ་གིར་ཡ་སློབ་གྲྭ་ཐོན་ཡག་གི་དུས་ཚོད་དེ་མང་ཆེ་དེ་ཟླ་བ་བདུན་པའི་ནང་ཐོན་གྱི་རེད། བོད་ལ་ཡ་ད་ལྟའི་ད་ག་རེད། ཟླ་བ་བདུན་པའི་ནང་སློབ་གྲྭ་ཐོན་ནས་ཨ་ནི་ཟླ་བ་བརྒྱད་པ་དགུ་པ་ཅིག་ལ་ང་ཚོ་སློབ་གྲྭ་ད་ཧའི་སི་ཀུལ་ཐོན་སློབ་གྲྭ་ཆེན་མོ་འགྲོ་ཡིག་ཚད་ཞིག་བཏང་དགོས་རེད། འདིའི་སྐབས་ལ་ཡ་ད་གནས་ཚུལ་ཆུང་ཆུང་རེ་བྱུང་བ་རེད། བྱས་བྱས་ཨ་ནི་ང་83གྱི་ལོ་དེ་ལ་ཡ་སྐབས་དེ་དུས་བོད་ནང་ནས་ད་ང་ཚོའི་མི་རབས་རྒན་པ་ཟེར་དགོས་རེད། ཁོང་ཚོ་ད་བོད་སྤྱི་པ་རང་ལ་ཡ་ཕྱག་ལས་གནང་མཁན་གྱི་སྐབས་དེ་དུས་མི་སྣ་དེ་འདྲ་ཁ་ཤས་ཡོད་རེད། ཁ་ཤས་ཀྱིས་ཨ་ནི་ང་དེ་ཡ་ཚུར་ད་གལ་ཆེན་པོ་བྱས་བྱས་ཚུར་བཏང་གནང་ཡག་གི་དོན་དག་གཙོ་བོ་རུ་དེ་སྐབས་དེ་དུས་1982 83 82ལོ་ལ་ང་བོད་ནས་ཐོན་པ་རེད། 83གྱི་ལོ་ལ་ཡ་འདུག་སེ་རྩིས་བསྐྱོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་49ཕེབས་ཀྱི་ཡོད་རེད། ཨ་ནི་དགུང་ལོ་49འི་སྐབས་དེ་ལ་ཡ་གཞིས་ལུས་མི་མང་གི་ཚབ་བྱས་ནས་སྐུ་མདུན་ལ་ཡ་བརྟན་བཞུགས་ཕུལ་ཡ་ཡོད་རེད། དེའི་བརྟན་བཞུགས་ཀྱི་ཡོ་བྱད་ཞིག་དགོས་རེད་པ། ད་སྐུ་གསུང་ཐུགས་རྟེན་རྒྱས་པ་དེ་འདྲ་འཁྱེར་ཡོང་གི་འདུག་དེའི་མཚོན་དོན་གྱི་ཡོ་བྱད་དེ་ངས་འཁྱེར་བྱས་ང་འདུག་སེ་འབྲུག་བརྒྱུད་བྱས་དེ་ཡོང་བ་རེད། ཡོང་ནས་ཨ་ནི་ང་ཡི་གེ་འབྲུག་ལ་ཡ་82ལ་སླེབས་ནས་83གྱི་སྤྱི་ཟླ་ལྔ་པ་བར་དུ་འབྲུག་གི་ཡི་གེ་བཙོན་ཁང་ནང་ལ་ཡ་ཉར་བ་རེད། འབྲུག་གི་83གྱི་སྤྱི་ཟླ་ལྔ་པའི་ནང་ལ་ང་ཨ་ནི་དེ་རྡ་རམ་ས་ལ་སླེབས་རེད། སླེབས་ནས་ཨ་ནི་སྐུ་མདུན་མཇལ་ཁ་ཞུ་དུས་སྐུ་མདུན་ག་རེ་བཀའ་གནང་རེད་ཟེར་ན། ད་འདིའི་བརྟན་བཞུགས་ཀྱི་ཡོ་བྱད་ཀྱི་གནས་ལུགས་རྒྱུ་མཚན་རེད་དེ་ཚང་མ་མཁྱེན་གྱི་ཡོད་རེད། མཁྱེན་ནས་ཨ་ནི་འདིའི་བརྟན་བཞུགས་དེ་ཡག་པོ་འདུག་ཟེར། 83གྱི་སྤྱི་ཟླ་བརྒྱད་པའི་ནང་ལའོ་སྤི་ཏི། སྤི་ཏི་ལ་ཡ་ཨ་ནི་བརྟན་བཞུགས་དེ་ཕུལ། ཨ་ནི་འདིའི་རྟེན་འབྲེལ་གྱི་མཚོན་བྱེད་དུ་ཨ་ནི་བརྟན་བཞུགས་དབུ་ལ་བཞུགས་མཁན་དེ་ཨ་ནི་སྐབས་དེ་དུས་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་ལགས་ཡིན་ཟེར་བྱས་ཨ་ནི་ཡི་གེ་བྱས་བྱས་83ལ་ཡ་བརྟན་བཞུགས་དེ་ཡི་གེ་ཕུལ་བ་རེད། ཨ་ནི་དེ་ནས་བྱས་བྱས་ཨ་ནི་83ནས་ང་སྐབས་དེ་དུས་ སྐུ་མདུན་རང་གིས་ཉིན་མ་གཅིག་མཇལ་ཁའི་སྐབས་ལ་བཀའ་གནང་རྗེས། ད་རང་རྒྱ་ཡིག་དེ་ཤེས་ཀྱི་ཡོད་ཙང་ཨ་ནི་ཕུན་ཚོགས་བཀྲ་ཤིས་མཉམ་དུ་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་ཟེར། ད་ཕུན་ཚོགས་བཀྲ་ཤིས་དེ་ད་ལྟ་མི་སིས་སྟག་ལྷ་གི་སྐུ་ཟླ། བཀའ་ཟུར་ཕུན་ཚོགས་བཀྲ་ཤིས་ལགས་མཉམ་དུ་ལ་ཡ་ཨ་ནི་ང་ལས་ཀ་བྱས། ཨ་ནི་དེའི་མཉམ་དུ་ད་ལྟའི་ང་ཚོའི་TBR་དང་། TBRC་གི་ལས་ཁུངས་དེ་སྐབས་དེ་དུས་བདེ་སྲུང་ཉན་ཞིབ་ཁང་ཟེར་བ་རེད། ཉ་ན་ཉན་ཤ་རྒྱུག་ཞིབ་པ་ཞིབ། དེ་དེ་དུས་ག་རེ་ཟེར་ན་རླུང་འཕྲིན་ཁག་ཉན་བྱས་ཨ་ནི་དེའི་ནང་གི་བོད་ཀྱི་གནས་ཚུལ་དེ་གི་མར་སྟོན་ཡག་དང་། ཨ་ནི་སྐབས་དེ་དུས་BBC་གི་རྒྱ་སྐད་རླུང་འཕྲིན་དང་VOA་གི་རྒྱ་སྐད་རླུང་འཕྲིན་ཉན་བྱས་དེ་དུས་ང་ཚོ་གནས་ཚུལ་དཀོན་པོ་རེད་པ། དེའི་གནས་ཚུལ་དེ་མར་སྟོན་ཡག་ཨ་ནི་ད་ག་ནང་བཞིན་གྱི་ཕུན་ཚོགས་བཀྲ་ཤིས་ལགས་མཉམ་དུ་དེ་དུས་ཀལ་ཀ་ཏ་ནས་བཏོན་པའི་ཐའེ་ཝན་གྱི་ཚགས་པར་ཅིག་ཡོད་རེད། Central Daily་ཟེར་ཅིག་འོ་དེའི་ཚགས་པར་ནང་ནས་དེ་དུས་དྲ་རྒྱའི་དུས་ཚོད་མེད་ཙང་ང་ཚོ་བོད་དོན་གྱི་གནས་ཚུལ་དེ་དཀོན་པོ་ཡོད་རེད། དེ་འདྲའི་ནང་ནས་ཨ་ནི་བྱེད་ཡག་བྱས་བྱས་ཨ་ནི་ང་འདུག་སེ་བྱས་ལས་འགོ་བཙུགས་ཡག་དེ་83་ལོ་ནས་འགོ་བཙུགས། ཨ་ནི་85་ལོ་ལ་ཨ་ནི་ང་གཞུང་ཞབས་རང་བཟོས་གནང་བ་རེད། དེ་ནས་ད་ལྟ་བར་དུ་ཨ་ནི་ལས་ཀ་བྱས་བྱས་འདུག་སེ་བསྡད་པ་རེད། ཨ་ནི་བོད་ནང་ལ་ཡོད་པའི་སྐབས་ལ་ཕ་གིའི་ད་ལྟ་ད་མི་རབས་རྒན་པ་ཚོས་ང་ལ་ཡ་མངགས་ཆ་གནང་ཡ་དང་དེ་འདྲས་བྱས་ནས་82་ལོ་ལ་ཐོན་ནས་ད་ལྟ་བར་དུ་ད་ལོ་43 44་འབྱོར་བ་ང་བོད་ལ་ཡ་ཁྱོན་སླེབས་ཡོད་མ་རེད། ཡིན་ནའི་ངའི་ལས་ཀའི་ངོ་བོ་དེ་ཨ་ནི་སྐབས་དེ་དུས་ག་རེ་ཟེར་ན་རྒྱ་ཡིག་དང་འབྲེལ་བ་ཡོད་ཙང་རྒྱ་ཡིག་ཡིག་ཆ་བོད་ཡིག་བསྒྱུར་ཡ་རེད། རླུང་འཕྲིན་བོད་ཡིག་བསྒྱུར་ཡ་རེད། དེ་འདྲའི་གནས་ཚུལ་ཆ་ནས་ང་བོད་ཀྱི་གནས་ཚུལ་ལ་རྒྱུས་མངའ་ཆགས་ཡ་བའི་རྒྱུ་མཚན་རེད་གཙོ་བོ་གཅིག་དེ་འོ་དེ་རེད། ཨ་ནི་དེ་ནས་བྱས་བྱས་ད་ལྟ་བར་དུ་ལས་ཀ་བྱས་བྱས་བསྡད་པ་རེད། ལགས་སེ། ད་ལྟ་སྐུ་ངོ་ལགས་ད་ལྟ་82་ལོ་ལ་མར་ཕེབས་དུས་སྐུ་ངོ་ལགས་དགུང་ལོ་ག་ཚོད་ཡིན་ན་དེ། དེ་དུས་ང་ལོ་19་རེད། 19། 19་རེད། ལགས་སེ། ཚེ་ད་ལྟ་སྐུ་ངོ་ལགས་ཀྱིས་ལྗགས་ལན་བསྐྱོན་པའི་སྐབས་སུ་ཡ་ད་བོད་ནས་མར་ཕེབས་དགོས་ཀྱི་རྒྱུ་མཚན་རེད། ཨ་ནི་མར་ཕེབས་ཚར་བའི་རྗེས་ལ་གསུངས་གནང་སོང་བ་ལ། རྩ་བའི་སྐུ་ངོ་ལགས་བོད་ནང་ལོགས་ལ་བཞུགས་དུས་ཙམ་པ་ལ་ཡང་ཆུང་དུས་སྐབས་སུ་ཡང་ཐུགས་དྲན་གསོས་པའི་གི་དེ་འདྲ་ཡོད་ན། རེད། ད་ང་སློབ་སྦྱོང་བྱས་བསྡད་པ་རེད་མང་ཆེ་དེ། བྱས་ཨ་ནི་སློབ་གྲྭ་ཐོན་དུས་ང་ལོ་18་ཟེར་བ། ང་ལོ་19་ལ་ཚུར་སླེབས་རེད་བ། ད་ང་བོད་ནང་བསྡད་དུས་མང་ཆེ་སློབ་གྲྭ་ཕྱིན། སློབ་གྲྭ་ཕྱིན་ནས་ད་ངའི་ནང་གི་ལོ་རྒྱུས་རེད་ག་རེ་ཟེར་ན་ངའི་ཅོ་ཅོ་ཤག་ཉན་ཞུ་བ་རེད། དེ་དཔལ་ལྡན་ཡེ་ཤེས་ཟེར་གི་རེད། དེའི་87་གྱི་ཁྲོམ་སྐོར་ནང་ལ་ཕྱིན་རྗེས་བཙོན་ཁང་ལ་ཚུད་དུས་ང་ཚུར་སླེབས་ཚར་རེད། ཨ་ནི་ངའི་པཱ་ལགས་ད་ལྟ་གཤེགས་ཚར་རེད། ཨ་མ་ལགས་ཡོད་མ་རེད། པཱ་ལགས་ཆ་བཞག་པ་ཡིན་ནའི་བཙོན་ཁང་ལ་ཡ་ཐེངས་མ་གཉིས་ཚུད་པ་རེད། ཆབ་སྲིད་དཀའ་ངལ་བྱས། ཨ་ནི་རྗེས་ལ་ཡ་ག་རེ་ཟེར་ན་ང་ཚོ་རང་གི་མི་ཐོག་རང་ལ་ཡ་ང་ཚོ་ཅིག་སྡུག་མྱངས་པ་འདི་འདྲ་གང་ཡང་ཡོད་མ་རེད། དུས་ཚོད་ཀྱི་ཆ་ནས། ཡིན་ནའི་ལས་ང་ཚོའི་ད་པཱ་ལགས་ཨ་མ་ལགས་དང་ད་མི་རབས་རྒན་པ་དེ་གའི་དེ་སྐབས་དེ་དུས་ད་ག་རེ་ཟེར་ན་རིག་གནས་གསར་བརྗེའི་སྐབས་ལ་ཡ་དཀའ་ངལ་མྱངས་ཡ། ཨ་ནི་59འི་སྐབས་ལ་གནས་ཚུལ་བྱུང་བ་དེ་ཚོའི་ནང་ད་མི་ཐོག་རྒན་པ་ཚོས་ཞེ་དྲག་མྱངས་ཡོད་རེད། ད་ཡིན་ནའི་ལས་དེ་གས་དེ་ཅིག་ཕ་མ་བཟང་པོའི་བསླབ་བྱ་ཟེར་ནས་མི་འདུག་དེ་འདྲས་ང་ཚོ་མང་པོ་བཤད་བྱས་ཆུང་དུས་ནས་བྱས་བསམ་བློའི་ནང་ལ་ཡ་ད་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་བོད་ལ་ཡ་ཞེ་པོ་ཅིག་སྡུག་ཅག་བྱས་བཞག་བསམ་བསམ་འདི་ང་ཚོ་ལ་ཡ་ཆུང་དུས་ནས་ཚོར་སྣང་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེ་ཚུར་ཡོང་དུས་ག་རེ་ཟེར་ན་སྐབས་དེ་དུས་80་གྲངས་ནང་ལ་ཡ་ཕྱི་རྒྱལ་འགྲོ་ཡ་རེད། སོ་སོ་སྒེར་གྱི་བསམ་བློ་བཏང་བ་ཡིན་ན་དེ་དུས་འགྲོ་ཆོག་ཆོག་རེད་ཞུ་ཡོད་རེད་དེ། དེ་མེད་པ་བྱས་བྱས་ད་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་དེ་ནི་ང་ཚོ་ད་ལྟ་བར་དུ་ད་དེ་ཞབས་ཕྱི་ནང་ལ་གནས་ཐུབ་ཡ་རྒྱུ་མཚན་རེད་ཞུ་བ་རེད་པ། འོ་དེ་དེ་འདྲ་རེད། ང་ཆུང་དུས་ད་མང་ཆེ་སློབ་གྲྭ་ཕྱིན་པ་རེད་མ་གཏོགས་ང་བོད་པ་ལས་ཀ་བྱས་དེ་འདྲ་ག་གེ་བྱས་ཡོད་མ་རེད། རྩ་བའི་སྐུ་ངོ་ལགས་ད་ལྟ་མར་རྒྱ་གར་ལ་ཕེབས་པའི་སྐབས་སུ་སྐབས་དེ་དུས་ཀྱི་ཆབ་སྲིད་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་དུས་འདི་རེད། དེ་དུས་ཀྱི་ད་ལྟའི་གནས་སྟངས་དང་བསྡུར་བ་ཡིན་ན་དེ་དུས་གནས་སྟངས་དེ་ཡག་པོ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་1979 80་ཟེར་བ་ད་སྐུ་ངོ་རྒྱ་ལོ་ལགས་སྐབས་དེ་དུས་ཕ་གིའི་པའི་སྐུ་ཚབ་སྔ་རྗེས་ཕེབས་ནས་གཞིས་བྱེས་གཉིས་ཀྱི་བར་ལ་ཡ་གཉེན་འཕྲད་དེ་འགོ་ཚུགས་པ་རེད་པ། གཉེན་འཕྲད་དེ་འགོ་ཚུགས། ཨ་ནི་རྒྱ་ནག་གཞུང་གིས་བོད་དེ་ཕྱི་ཕྱོགས་ལ་ཡ་སྒོ་མོ་ཕྱེ་བ་ཡིན། Open Policy་ཟེར་ཏེ་ལག་བསྟར་བྱས་ནས་ཨ་ནི་བོད་ལ་ཡ་དེ་དུས་གནས་སྟངས་ལ་བལྟས་ལྷུག་ལྷུག་རེ་ཡོད་པའི་སྐབས་དེ་རེད། ད་ལྟ་དང་བསྡུར་བ་ཡིན་ན། བྱས་ཙང་རྒྱལ་བ་རིན་པོ་ཆེས་བར་ལམ་ཅིག་ག་རེ་བཀའ་གནང་ཡོད་རེད་ཟེར་ན། གལ་སྲིད་ཧུའུ་ཡའོ་པང་གསུང་སྟངས་དེ་གལ་སྲིད་ད་ལྟ་བསྡད་རེ་ཞིག་ཡོད་པ་ཡིན་ན་གཅིག་བྱས་ན་ང་བོད་ལ་སླེབས་ཚར་ཡོད་ཀྱི་རེད་ཟེར་སྔོན་མ་འདི་གསུང་ཡག་རྒྱུ་མཚན་དེ་སྐབས་དེ་དུས་རྒྱ་ནག་འགོ་ཁྲིད་བསམ་སྟངས་དང་འབྱོར་བ་དེ་བྱེད་དུས་བོད་ནང་ལ་ཡ་ལྷུག་ལྷུག་འགོ་ཚུགས་པའི་དུས་ཚོད་ཅིག་རེད། ད་ཡིན་ནའི་ལས་ཁོ་འགྱུར་བ་མང་པོ་བྱུང་རྗེས་ད་ད་ལྟའི་གནས་སྟངས་འདི་ཧ་ཅང་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་པ། དེ་འདྲས་ཆགས་བསྡད་ཡོད་རེད་སྐབས་དེ་དུས། ལགས་སེ། ད་ལྟ་གལ་སྲིད་ངའི་གོ་དོན་ནོར་མེད་པ་ཡིན་ན། སྐུ་ངོ་ད་ལྟ་བོད་ལ་བཞུགས་དུས་ནས་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད་རེད་བ་ལ། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་གནད་དོན་ག་རེ་སྒང་ལ་འབྲེལ་བ་གནང་གི་ཡོད་རེད། ཨ་ནི་འབྲེལ་བ་གནང་སྟངས་དེ་ག་འདྲས་ཆགས་ཀྱི་ཡོད་ན། ད་དེ་དུས་ང་ཚོ་རང་ད་སྤུ་གུ་རེད་བ། ག་རེ་ཟེར་ན་དེ་རྡ་རམ་ས་ལ་ད་ཐད་ཀར་འབྲེལ་བ་འདི་ཡོད་མ་རེད། ད་ཡིན་ནའི་ང་ཚོའི་པཱ་ལགས་ཨ་མ་ལགས་དང་ངས་ད་གིན་ཞུ་ཞུས་ཀྱི་མི་རབས་རྒན་པ་ཟེར་དེ་ད་དེ་དུས་བོད་ནང་ལ་ཡ་ག་རེ་ཟེར་ན་ཨན་ཌར་གྷ་རའུན་ཌི་ཚོགས་པ་མང་པོ་ཡོད་རེད། ད་ཨན་ཌར་གྷ་རའུན་ཌི་ཚོགས་པ་ཟེར་དུས་ག་རེ་ཟེར་ན་ད་མིང་རབས་འདི་བཏགས་བྱས་ད་ཕ་གིའི་དཀའ་ངལ་ནང་ལོགས་ལ་ཡ་བོད་སྤྱི་པའི་དོན་དག་ལས་ཀ་བྱེད་མཁན། དེ་དུས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་ག་རེ་ཡོད་རེད། རྒྱ་མིས་ག་རེ་བཤད་ཀྱི་ཡོད་རེད། ཨ་ནི་བོད་གཞིས་ལུས་མི་མང་གི་བསམ་བློ་བཏང་སྟངས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་འདྲས་རེ་ཤོར་རེད། འདི་གས་ཀྱི་གནས་ཚུལ་འདི་ཨ་ནི་སྐབས་དེ་དུས་ད་ང་ཚོའི་མི་རབས་རྒན་པ་ཚོས་འདི་ཚོ་འབྲེལ་བ་གནང་གི་ཡོད་པ་འདྲ། དེ་དུས་གནས་ཚུལ་དེ་ཞེ་པོ་ཅིག་དཀོན་པོ་རེད་བ། ཨ་ནི་འདི་འདྲ་ཡིན་དུས་ད་ག་ནང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཨ་ནི་བོད་ནང་ལ་ཡར་ཕར་བཀྲམ་ཡག་ཨ་ནི་ད་ག་ནང་ལྟར་གྱི་ད་ངས་གསལ་པོ་ཞེ་པོ་ཅིག་དྲན་འདུག་དེ་དུས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཁྱབ་བསྒྲགས་བྱས་པའི་དེབ་ཆུང་ཆུང་ཅིག་ཡོད་རེད། དེ་ཚོ་བོད་ནང་བཀྲམ་ཡག་འདི་འདྲས་ཀྱི་ད་ཆབ་སྲིད་ཀྱི་ལས་ཀ་ད་སྐབས་དེ་དུས་ནུས་པ་ཐོན་ན་མ་ཐོན་ནས་མི་རབས་རྒན་པ་ཚོས་མང་པོ་བྱས་ཡོད་རེད། འདི་འདྲས་ཀྱི་རྐྱེན་བྱས་ནས་འདི་བྱས་ཡོང་དུས་ཨ་ནི་རང་བཞིན་གྱི་དེ་རྡ་རམ་ས་ལ་ལ་ཡང་འབྲེལ་བ་ཡོད་པ་བྱས། ཨ་ནི་འདི་འདྲས་ཀྱི་ཐོག་ནས་ད་རྟེན་འབྲེལ་གྱི་ཆ་ནས་ཡིན་ནའི་རེད། གང་ཅིའི་ཐད་ནས་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་49ལ་ཕེབས་དུས་ཨ་ནི་གཞིས་ལུས་མི་མང་བརྟན་བཞུགས་ཤིག་ཕུལ་དགོས་པ་གལ་ཆེན་པོ་འདུག་ཅེས་ད་དེ་རྒན་པ་ཚོས་བཀའ་མོལ་དེ་གནང་ཡོད་ཀྱི་རེད་པ། དེ་འདྲའི་བྱས་བྱས་ཨ་ནི་འདི་ཕུལ་བ་ལ་དེ་ནས་ཕར་མི་འགྲོ་ཡ་དེ་ཚོ་ལ་ཨ་ང་དང་རོགས་པ་ཞིག་ཡོད་རེད། དེ་གཉིས་ལས་ད་རོགས་པ་དེ་ཕར་ལོག་བྱས་ཞུ་བ་གྲོངས་སོང་། དེ་བྱས་བྱས་འོ་ད་གནས་སྟངས་དེ་འདྲ་ཞིག་རེད། ཁོ་ཚོ་རེད། རྩ་བའི་སྐུ་ངོ་ལགས་ད་ལྟ་བོད་ནས་མར་ཚུར་རྡ་རམ་ས་ལ་ཕེབས་རྗེས་ཁ་ཐུག་བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་ཚན་པ་ནང་ལོགས་ཕྱག་ལས་གནང་འདུག་བ་ལགས། ཨ་ནི་སྐབས་དེ་དུས་སྐུ་ངོ་ལགས་ཀྱི་ངོས་ནས་ད་གནད་དོན་མང་པོ་ཅིག་སྒང་ལ་ཏན་ཏན་ཞིབ་འཇུག་གནང་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ནས་ཕྱིར་དྲན་ཞིག་གནང་བ་ཡིན་ན་གནད་དོན་དེ་གའི་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཐུགས་དྲན་གསོས་ཡོད་འདུག་བས་སྐུ་ངོ་ལགས་ངོས་ནས། ད་སྐབས་དེ་དུས་ང་ཚོ་ད་ཐོག་མར་ལས་ཀ་བྱེད་དུས་ཚང་མ་ད་གཅིག་པ་རེད། ཉམས་མྱོང་ཟེར་མཁན་ཡོད་མ་རེད་པ། ད་ཡིན་ནའི་ང་ཚོའི་སེམས་ནང་ལ་ཡ་མི་གཞན་དག་དང་མ་འདྲ་ཞིག་ག་རེ་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཞབས་ཕྱི་ཞུ་རྒྱུ་རག་ན་ད་ཞེ་པོ་ཅིག་གི་སྐལ་བ་བཟང་པོ་ཡིན་པ་ཅིག་ད་ང་ཚོའི་སེམས་ནང་ལ་ཤུགས་ཆེན་པོ་ཡོད་རེད། སྐབས་དེ་དུས་དེ་འདྲས་བྱས་ནས་ཨ་ནི་ང་ཚོ་རྒྱ་གར་སླེབས་ནས་ད་ལས་ཀ་བྱེད་ཡག་འགོ་བཙུགས། ཨ་ནི་ཡིག་ཆ་བསྒྱུར་ཡག་འགོ་བཙུགས་ཡོང་དུས་ང་ཚོ་གནས་ཚུལ་ལ་ཡ་རང་བཞིན་གྱི་རྒྱུས་མངའ་ཆགས་ཡོད་རེད་པ། ད་ལོ་ཇི་ཙམ་ཕྱིན་པ་ཨ་ནི་དེ་ཙམ་གྱི་གནས་ཚུལ་རྒྱུས་མངའ་ཆེ་ཆེ་འགྲོ་དུས་མི་ཚང་མ་ལ་ཡ་ཉམས་མྱོང་དུ་བསགས་ཀྱི་ཡོད་རེད་པ། ད་ད་ལྟ་ཁྱེད་རང་བཀའ་གནང་ཡ་འདི་དཔེར་ན་ཆ་བཞག་པ་ཡིན་ན་དེའི་གསུང་སྟངས་ཅིག་རེད་འདུག་ད་ཁྱེད་རང་ད་ལྟ་བར་དུ་ལོ་40མན་ཙམ་ཞིག་ལས་ཀ་བྱས་པ་རེད། དེའི་ནང་ནས་ཨ་ནི་ལས་ཀ་བྱས་པ་དེ་གི་ནང་ལ་ཕྱི་བལྟས་ལོག་པ་ཡིན་ན་ཅིག་བརྗེད་ཁག་ཤོས་དང་བློ་ཁ་ཚིམ་ཤོས་དེ་ག་རེ་བྱུང་སོང་ཟེར་དེ་འདྲས་གསུང་སྟངས་ཅིག་རེད་པ། བྱས་ཙང་འདི་ངས་ག་དུས་ཡིན་ནའི་ལས་བརྗེད་ཁག་པོ་གཅིག་དེ་1995ལོའི་གི་སྤྱི་ཟླ་5པ་6པ་7པ་དེའི་ནང་གི་ང་ཚོས་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། འདི་ག་དུས་ཡིན་ནའི་ལས་བརྗེད་ཁག་པོ་ཞེ་པོ་ཅིག་རེད། འདི་ག་རེ་རེད་ཟེར་ན། 95གི་སྤྱི་ཟླ་5པའི་ཚེས་པ་14ལ་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཕོ་བྲང་ནས་ནག་ཆུ་ལྷ་རི་རྫོང་ལ་འཁྲུངས་པའི་དགེ་འདུན་ཆོས་ཀྱི་ཉི་མ་འདི་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་ཡིན་ཞེས་ཁྱབ་བསྒྲགས་གནང་བ་རེད་པ། ད་དེའི་སྐབས་འདི་ལ་ཡ་ད་རྒྱ་ནག་གིས་འདི་ལ་ཡ་ཁ་གཏད་ཀྱི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། གསེར་བུམ་དཀྲུག་ཡ་རེད། ཚོགས་འདུ་ཚོགས་ཡ་རེད། ད་འདི་གས་འདི་རྒྱ་ནག་གིས་བྱས་པ་འདི་རྫུན་མ་ཡིན་པ་གཅིག་དང་། ང་ཚོའི་འདི་བྱས་པ་འདི་ལུགས་མཐུན་ཡིན་པ་གཅིག་ང་ཚོ་རྒྱལ་སྤྱིའི་ཐོག་གི་ད་མི་ཌི་ཡ་ནང་ཐོན་དགོས་ཡོད་རེད་པ་གནས་ཚུལ། ད་དེ་བྱེད་དུས་བོད་ནང་ལ་ག་འདྲས་བྱས་བྱས་དམ་དྲག་བྱེད་ཀྱི་ཡོད་རེད། ད་ལྟ་ཚོགས་འདུ་ག་རེ་ཚོགས་ཀྱི་ཡོད་རེད། ཚོགས་འདུའི་ནང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ད་དེ་དུས་ང་ཚོས་ལས་ཀ་ཤུགས་ཆེན་པོ་བྱས་ཡོད་རེད། ད་ང་ཚོས་འདི་གཙོ་བོ་དེ་སྐབས་དེ་དུས་ད་ད་ལྟ་བདེ་སྲུང་བཀའ་ཟུར་ད་ལྟའི་བདེ་སྲུང་བཀའ་ཟུར་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱི་དབུ་ཁྲིད་ཀྱི་ཐོག་ནས་ང་ཚོ་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། བྱས་བྱས་སྐབས་དེ་དུས་ཚོགས་འདུ་ཚོགས་པའི་སྐབས་ལ་ད་བོད་ནང་ལ་ཡ་ཞོགས་ཀས་ཚོགས་འདུ་ཚོགས་ཀྱི་ཡོད་ན་ཨ་ནི་དགོང་དག་ང་ཚོ་ལ་ཡ་གནས་ཚུལ་འབྱོར། འདིའི་གནས་ཚུལ་དེ་ང་ཚོ་སྐབས་དེ་དུས་ད་ང་ཚོ་གཅིག་པོ་མ་རེད། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཡོད་རེད། ང་ཡོད་རེད། ཕྱི་འབྲེལ་ལས་ཁུངས་འབྲེལ་ཡོད་མི་སྣ་ཡོད་རེད། ད་མང་པོ་བྱས་བྱས་ང་ཚོ་དེ་དུས་སྤྱི་ཐབ་ལ་ཚོགས་འདུ་ཚོགས་དུས་དེ་དུས་དགོང་དག་སྤྱི་ཐབ་ལ་ཡ་ཐུག་པ་དེ་དེ་སྔ་ཆུ་ཚོད་དང་པོ་གཉིས་པ་བར་དུ་ང་ཚོ་ཚོགས་འདུ་གནས་ཚུལ་སྒུག་ཨ་ནི་ཚོགས་འདུ་ཚོགས་བྱས་ལས་ཀ་བྱེད་དགོས་རེད། འདི་བྱས་ཏེ་ད་ལྟ་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ད་ལྟ་སྐུ་ངོ་བསམ་འཕེལ་ལགས་གཤགས་འགྲོ་མཁན་ཅིག་ཡོད་རེད་པ། ཁོང་ཨིན་ཇི་ཡག་པོ་སོང་ཙང་རྒྱལ་སྤྱིའི་ཐོག་ལ་གནས་ཚུལ་དེ་ཨིན་ཇི་ཐོག་ལ་བཀྲམ་དགོས་རེད་པ། འདི་རྐང་འདི་སྐུ་ངོ་བསམ་འཕེལ་ལགས་གནང་གི་ཡོད། ད་ངས་དྲན་པ་བྱས་ན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡོད་རེད། བཀའ་ཟུར་བསྟན་པ་ལགས་ཡོད་རེད། བསྟན་དར་ལགས་གཤགས་མཁན་དེ་ཡོད་རེད། ང་ཚོ་ཕ་གིར་ད་ང་ཚོས་ག་རེ་ཟེར་ན་རྒྱུ་ཆ་དེ་སྒྲུག་གི་ཡོད་རེད་པ། འབྲོང་ཆུང་དངོས་གྲུབ་ལགས་དབུ་ཁྲིད་འོག་ལ་ང་ཚོས་རྒྱུ་ཆ་དེ་སྒྲུག་ཨ་ནི་རྒྱུ་ཆ་དེ་འདྲས་དེ་ང་ཚོ་ཕ་གིར་ཚོགས་འདུ་ཚོགས་དུས་དེའི་ནང་སྤུངས། ང་ཚོ་དེ་རྒྱལ་སྤྱིའི་ཐོག་ལ་ཕར་ཁྱབ་བསྒྲགས་བྱེད་དགོས་དུས་ཨ་ནི་དེ་ནས་ང་ཚོ་ཕར་ཨ་རི་ལ་འབྲེལ་བ་ཞུས། མཚན་ནག་ཁོང་ཚོ་ཕ་གིར་ཉི་མའི་གུང་ཆགས་ཡོད་རེད་པ། དེ་འདྲས་བྱས་བྱས་དེའི་སྐབས་ཀྱི་ད་ང་ཚོའི་ལས་ཀ་བྱེད་སྟངས་དེ་གནས་ཚུལ་སྤེལ་སྟངས་དང་དེ་གའི་ཐོག་ལ་ཡ་ད་ལྟ་བསམ་བཏང་བ་ཡིན་ན། མཐུན་རྐྱེན་འདི་འདྲས་ཅིག་གི་ནང་ལོགས་ལ་ཡ་ད་ག་སེ་སྒྲུབ་ཐུབ་རེད་ཟེར་ཏེ་ ཞེ་པོ་ཅིག་གི་དེ་དུས་ཡག་པོ་བྱུང་ཡོད་རེད། དེའི་སྐབས་དེ་དུས་ལ་ཡང་སྐད་གྲགས་ཆེ་ཤོས་ཅིག་དེ་ག་རེ་ཡོད་ཟེར། ཊིན་ཟེར་ཡོད་རེད། མཁྱེན་གྱི་ཡོད་ན་མེད་ན། Tibet Information Network ཟེར། དེའི་སྐབས་ཀྱི་བོད་གནས་ཁྱབ་སྤེལ་བྱེད་མཁན་གྱི་ལས་ཁུངས་གཙོ་བོ་ཅིག་རེད། དེའི་འགན་བཞེས་མཁན་དེ་རོ་བྷི་བྷ་ནེཊ་རེད། དེའི་སྐབས་དུ་རོ་བྷི་བྷ་ནེཊ་ཁོང་ཚོས་འདི་འདྲ་ལབ་ཀྱི་ཟེར། ད་དེ་འདྲས་ཀྱི་ད་རེས་བོད་མིའི་སྒྲིག་འཛུགས་ད་དེ་དུས་བོད་གཞུང་ཟེར་བ་རེད་པ། བོད་གཞུང་གི་གནས་ཚུལ་དེ་འདྲས་ཨ་ནི་ག་འདྲས་བྱས་བྱས་མཁོ་སྒྲུབ་གནང་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་ཐོག་དེ་འདྲས་གནས་ཚུལ་ཡག་པོ་འདུག་ཅེས་ལབ་པ་རེད་ཟེར་ཡ་འདི་ང་ཚོས་སྐད་ཆ་གོ་མྱོང་། བྱས་ཙང་འདིའི་དེ་ང་ཚོས་ཕྱི་འབྲེལ་རུ་ཀློག་པ་ཡིན་ན་ད་བརྗེད་ཁག་པོ་ག་རེ་ཟེར་འདི་ག་དུས་ཡིན་ན་དྲན་བསྡད་པ་རེད་ཤག་དེ་འདྲ་ཡོང་གི་འདུག་ལགས་སེ། རྩ་བའི་ད་ལྟ་སྐུ་ངོ་ལགས་ད་ལྟ་བདེ་སྲུང་བཀའ་བློན་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་ནི་དེ་སྔོན་ནས་ཡང་བདེ་སྲུང་ལས་ཁུངས་ནང་ལོགས་ལ་ཕྱག་ལས་མང་པོ་གནང་མྱོང་ཡོད་པ་ཅིག་ཆགས་ཀྱི་འདུག་ཨ་ནི་ཉམས་མྱོང་དེ་དག་ལ་གཞིགས་ནས་ད་ད་ལྟ་སྐུ་ངོ་ལགས་ཀྱིས་ལོ་ལྔའི་གི་དུས་ཡུན་ཁྲོད་ལ་ཡང་ཏན་ཏན་ད་གནད་དོན་འདིའི་ཐད་ལ་ཡང་ཤུགས་རྒྱག་གི་ཡིན་དེ་འདྲའི་དགོངས་པ་དེ་འདྲ་ཡོད་ཀྱི་རེད་བ་ལགས། ཨ་ནི་དེ་ཐད་ལ་གསུང་ཡ་ག་རེ་ཡོད། ཨོ། ཁ་སང་ང་ཚོ་དམ་བཅའ་ཕུལ་ཚར་ནས། སྐུ་ངོ་སྲིད་སྐྱོང་གིས་ང་ཚོ་བཀའ་ཤག་ལྷན་ཚོགས་དང་པོའི་ནང་ལ་ཡང་ང་ཚོ་ལ་ལམ་སྟོན་ཞིག་གནང་སོང་། འདི་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ཁོང་སྲིད་སྐྱོང་ད་ད་རེས་ང་ཚོ་བཀའ་ཤག་འདི་ནང་ལ་བཀའ་བློན་གཅིག་མིན་ཞིང་ད་ཚང་མ་རབ་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐུ་ངོ་ཡིན་ནའི་དེའི་ཐོག་ལ་ཡང་ཐུགས་བློ་བདེ་པོ་ར་ཞིག་འདུག་ད་དེ་འདྲ་ཡིན་དུས་ད་དུས་ང་ཚོ་ལས་བགོས་ཚར་རེད་པ། མ་འོངས་པ་ལ་ཡང་ད་ལས་ཀ་གལ་ཆེ་ཤོས་དེ་ཨ་ནི་བཀའ་བློན་སོ་སོའི་ངང་ནས་ལས་ཁུངས་སོ་སོའི་འགན་འཁྱེར་བྱས་ཕྱག་ལས་ཧུར་ཐག་པ་དང་གནང་རོགས་གྱིས། ད་འདིའི་ནང་ལོགས་ལ་གལ་ཆེ་ཤོས་དེ་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྲིམས་སྒྲིག་གཞི་དང་མཐུན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ། ཨ་ནི་གཞིས་ལུས་བོད་མིའི་སེམས་ཤུགས་ཆག་ཡག་རྒྱུ་ལ་མ་འགྲོ་བ་བྱས། ད་འདི་གའི་གསུམ་འདི་ཨ་ནི་གཞི་ལ་བཞག་བྱས་ཕྱག་ལས་གནང་རོགས་གནང་། ཨ་ནི་སྐབས་རེ་སྤྱི་ཚོགས་མིའི་སྤྱི་ཚོགས་ཡིན་དུས་དཀའ་ངལ་ཡོང་གི་རེད། རྙོག་དྲ་ཡོང་གི་རེད་དེ། རྙོག་དྲ་དེ་ཚོ་སེལ་ཡག་འབད་བརྩོན་བྱེད་རོགས་གྱིས། རྙོག་དྲ་དེ་མར་སྦས་མ་བཞག་རོགས་གྱིས། ཨ་ནི་འདི་སྦས་པ་ཡིན་ན་ཨ་ནི་ག་ཚོད་ནས་ཆེར་ཆེར་ཕྱིན་རྒྱལ་པོ་མ་འདུག་བྱས་ཨ་ནི་ཕན་གི་མ་རེད། འདི་སྦས་ལས་ཁུངས་རང་གིས་ཐག་གཅོད་བྱས། ལས་ཁུངས་ཀྱིས་ཐག་གཅོད་བྱས་ནས་ཐུབ་ཀྱི་མེད་པ་དང་སྲིད་ཇུས་དང་ལངས་ཕྱོགས་དང་རྩ་དོན་དང་འབྲེལ་བ་བྱས་པའི་གནས་ཚུལ་ཐག་མ་ཆོད་པ་འདི་འདུག་ན་ཨ་ནི་བཀའ་ཤག་ལ་ཡང་ང་ཚོ་བཀའ་བསྡུར་གནང་བྱས་བྱེད་དགོས་འདུག་ཅེས་འདི་འདྲས་ཀྱི་སྐབས་དེ་དུས་ལམ་སྟོན་ཕེབས་སོང་། འདི་བྱས་ནས་ཨ་ནི་སྐུ་ངོ་སྲིད་སྐྱོང་གིས་ད་ད་ལྟ་ག་རེ་ཟེར་སྔོན་མ་ཚང་མ་སྐུ་ངོ་གཅིག་ལྕོགས་གནང་དུས་ཐུགས་ཁྲལ་ཞེ་པོ་ཅིག་ཡོད་རེད་པ། ད་ད་ལྟ་ཕྱི་འབྲེལ་བཀའ་བློན་འདི་སྐུ་ངོ་གཅིག་ལྕོགས་གནང་། ཨ་ནི་གཞན་དག་དེ་ལྷན་ཁང་སོ་སོ་ཡོད་དུས་ད་སྐུ་ངོ་གིས་ཤུགས་སྐྱོན་ཡག་མང་ཆེ་དེ་ཨ་ནི་དོན་དག་གསུམ་ལ་ཡང་ཤུགས་སྐྱོན་གྱི་ཡིན། ཨ་ནི་དང་པོ་དེ་ག་རེ་རེད་ཟེར་ན། རྒྱལ་སྤྱིའི་ཐོག་ལ་བོད་དོན་གནས་བབ་ད་ད་ལྟ་ཡག་ཐག་ཆོད་ཡོད་རེད་དེ། འདི་ད་དུང་ཡིན་ན་ཡང་མཐོ་རུ་བཏང་ཡག་ལ་ཡང་ཤུགས་སྐྱོན་ཡག་གཅིག་ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། དེ་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡང་སྒོ་གང་ས་ནས་འབད་བརྩོན་ཞུ་ཡག་ལ་ཡང་ཤུགས་སྐྱོན་ཡག་ཨ་ནི་གསུམ་པ་དེ་བོད་གཞུང་མང་གཉིས་ཀྱི་འབྲེལ་བ་དེ་ད་ལྟ་ཡག་པོ་ཡོད་པ་འདིའི་སྒང་ལ་ཡ་ད་འདི་ག་རེ་རེད་ཟེར་ན། འབྲེལ་བ་འདི་དཔེ་ད་ཉ་དང་ཆུ་ནང་ལྟར་རེད། ཉ་ཟེར་དེ་ཆུ་ནས་བྲལ་བ་ཡིན་ན་ཨ་ནི་གནས་ཐུབ་ཡག་ཡོད་མ་རེད་པ། འོ་འདི་ལྟ་བུ་རེད་པ་ཅིག་གིས་བོད་མིའི་སྒྲིག་འཛུགས་དང་བོད་གཞུང་འདི་མང་ཚོགས་དང་ཁ་བྲལ་ཐབས་མེད་པ་ཡིན་དུས། ཨ་ནི་འདི་གཉིས་བར་ལ་འབྲེལ་བ་འདི་ད་དུང་ཡིན་ན་ཟབ་ཏུ་བཏང་ལ་ཤུགས་སྐྱོན་གྱི་ཡིན། ཨ་ནི་ཁྱེད་རང་རྣམ་པས་བཀའ་བློན་སོ་སོའི་ལྷན་ཁང་ཁག་དེ་འགན་འཁྱེར་རོགས་གནང་ཟེར་ད་ལམ་སྟོན་འདི་ཕེབས་རེད། འདི་འདྲ་ཡིན་དུས་ད་ཡོང་རྒྱུ་བསྡད་པའི་ལོ་ལྔའི་དེའི་ནང་ལ་ཡ་ང་རའི་བསམ་ཚུལ་ནང་ལོགས་ལ་ད་བདེ་སྲུང་ལས་ཁུངས་ཀྱི་ད་ཕྱི་ནང་གསང་གསུམ་ཕྱག་ལས་གནང་སྟངས་ཀྱི་ནམ་རྒྱུན་སྒྲོམ་གཞི་ཞིག་ཡོད་རེད་པ། དེའི་རྨང་གཞི་དེ་མི་གཅིག་གིས་བཟོས་བཞག་རྒྱུ་མ་རེད་པ། ཁོ་རྦད་དེ་ལོ་མང་པོ་ཅིག་ལ་དཀའ་ལས་བསྐྱོན་ནས་ཨ་ནི་དུས་ཚོད་འགྱུར་བ་འགྲོ་གིན་འགྲོ་གིན་ནང་ལོགས་ལ་ཡ་ད་ད་ལྟ་བདེ་སྲུང་ལས་ཁུངས་ག་རེ་ཡོད་པ་དེ་ད་སྔ་རྗེས་ཀྱི་ད་འདས་ཟིན་པའི་ད་ད་ལྟ་འཇིག་རྟེན་འདི་སྒང་ལ་མེད་པའི་ལས་བྱེད་རྒན་པ་ཚོས་སྐུ་ལས་བསྐྱོན་པ། ཨ་ནི་སྔ་རྗེས་བཀའ་བློན་རིམ་བྱོན་དང་དྲུང་ཆེ་རིམ་བྱོན་སྐུ་ལས་བསྐྱོན་པའི་རྨང་གཞིའི་ཐོག་ལ་ཡང་ད་དུང་དུང་ནས་ཡང་ཡར་དང་ཡང་བསམ་བློ་བཏང་དགོས་རེད་པ། དེའི་ཐོག་ལ་ཡང་ད་ཡར་དང་ཡང་བསམ་བློ་བཏང་སོང་དུས་གཙོ་བོ་དེ་ང་རས་ག་རེ་ཟེར་ན་དེའི་ཐོག་ལ་ཡང་ཏན་ཏན་གྱི་ལས་ཀ་དེ་བྱེད་ཐུབ་ཡག་གི་རེ་བ་རེ་ཞིག་ཡོད། དེའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ངས་ད་གིན་ཟེར་ཟེར་རེད། བདེ་སྲུང་ལས་ཁུངས་ནང་ལ་ཚན་པ་ཁག་ཅིག་ཡོད་པ་དེ་གའི་འགན་འཁྱེར་མཁན་དེ་གའི་དེ་ས་གནའ་སྔ་མོ་ནས་བདེ་སྲུང་ལས་ཁུངས་ནང་ཡོད། ཉམས་མྱོང་བསགས་སེམས་ཤུགས་ཡོད་དེ་འདྲ་རྐྱང་རྐྱང་རེད། ད་དེ་གའི་མཉམ་དུ་ལ་ཡ་ད་བཀའ་བློན་དྲུང་ཆེས་འགོ་ཁྲིད་དགོས་རེད་པ། འགོ་ཁྲིད་བྱས་ལས་ཀ་བྱས་ཡོད་དུས་ཨ་ནི་ལས་ཀ་དེ་ཏན་ཏན་ཡག་པོ་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོས་གལ་ཆེ་ཤོས་གཅིག་དེ་ད་ཁག་ཤོས་གཅིག་རེད། ག་རེ་ཟེར་ན་བོད་ནང་གི་གནས་ཚུལ་དེའི་ཐོག་ལ་ང་ཚོས་དོ་སྣང་བྱས་བྱས་ཤེས་ཐབས་བྱེད་ཡག་ད་ཉི་མ་ཉི་མའི་གནས་ཚུལ་མ་ཤེས་པ་ཡིན་ན་ཡང་ད་ཁག་པོ་འདུག་ཅེས་བཞག་བཞག་ན་འགྲིག་གི་མ་རེད་པ། ཡིན་ནའི་ལས་དེ་ང་ཚོ་རྒྱལ་ཁབ་གཞན་དག་ནང་དག་གི་ང་ཚོ་ལ་ཡ་ཆ་རྐྱེན་ད་ད་ལྟ་ཡིན་ན་དཔེར་ན་དེ་སོ་ཤལ་མི་ཌི་ཡའི་དུས་ཚོད་ཡིན་དུས་རྦད་དེ་ཞེ་པོ་ཅིག་གི་འཕྲུལ་འཁོར་དང་དེང་དུས་ཚན་རིག་ལག་རྩལ་ཐོག་ནས་ང་ཚོས་བྱེད་ཐུབ་ཀྱི་ཡོད་ཟེར་ན་དེ་དངོས་ཡོད་གནས་ཚུལ་ཏག་ཏག་དེ་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་ལས་ག་རེ་ཟེར་ན་གཞིས་ལུས་མི་མང་གི་རེ་བ་བརྒྱབ་ས་དེ་ད་རྡ་རམ་ས་ལ་ཡོད་པའི་ཨ་ནི་རྒྱལ་བ་རིན་པོ་ཆེ་དང་འདི་ དབུ་ཁྲིད་འོག་ལ་ཡོད་པའི་སྒྲིག་འཛུགས་དེ་ཡིན་དུས་འདི་ལ་ང་ཚོ་མ་རྩ་ཆེ་ཤོས་རེད། དེ་འདྲ་ཡིན་དུས་དཀའ་ངལ་ཡོད་རེད་དེ་ལས་བོད་ནང་གི་གནས་སྟངས་འདི་རྒྱུས་ལོན་བྱེད་ཡ་ལ་ཡ་ཤུགས་རྒྱབ་པ་གཅིག་གཉིས་པ་འདི་ད་རྒྱ་གར་གཞུང་དང་ཨ་ནི་མཉམ་འབྲེལ་གྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྲུང་སྐྱོབ་ཐོག་ལ་ཡ་ཨ་ནི་ང་ཚོས་སྔར་ལས་ལྷག་པའི་འབད་བརྩོན་ཞུ་ཡ། འདི་སྐུ་ཕྱྭ་སྲུང་སྐྱོབ་ཟེར་དུས་ཡང་ཁ་ཅིག་གི་རྣ་བ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེའི་སྐུ་འགྲམ་དུ་བ་ལ་ཡ་གྲི་རེ་དང་མེ་མདའ་རེ་ཞིག་འཁྱེར་བྱས་ཡོང་ན་འདི་སྲུང་སྐྱོབ་འདི་གཅིག་པོ་མ་རེད། ད་སྐུ་ཕྱྭ་སྲུང་སྐྱོབ་འདི་སྤྱི་ཚོགས་ཀྱི་ལྷིང་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁྱོན་ཡོངས་ཀྱི་གནས་ཚུལ་དང་འབྲེལ་བ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ཡིན་ནའི་རེད། ཡང་དུ་བ་ཟུར་ཟ་བྱེད་ཡ་ནི་གནས་ཚུལ་འདྲ་མི་འདྲ་ག་རེ་ཐོན་པ་ཡིན་ནའི་འདི་གས་དེ་ང་ཚོས་རྒྱུས་ལོན་བྱེད་མ་ཐུབ་ན་ང་ཚོ་སྐུ་ཕྱྭ་སྲུང་སྐྱོབ་དེ་ཡོང་གི་ཡོད་མ་རེད། བྱས་ཙང་དེ་མི་གཅིག་གིས་གནོད་སྐྱེལ་ག་ཡོང་གི་ཡོད་པ་ཡིན་ནའི་མི་དེ་འདྲས་གཅིག་གིས་གནོད་སྐྱེལ་ག་ཡོང་གི་ཡོད་པའི་ཨིན་ཕོར་མེ་ཤུན་དེ་གནས་ཚུལ་དེ་ང་ཚོས་རྒྱུས་ལོན་བྱེད་མ་ཐུབ་ན་ཨ་ནི་སྐུ་ཕྱྭ་སྲུང་སྐྱོབ་བྱེད་ཡ་ག་གེ་ཡོད་མ་རེད་པ། འོ་དེ་འདྲས་ཡིན་དུས་གནས་ཚུལ་ལ་ཡ་ཤུགས་རྒྱག་ཡ། ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ད་ག་རེ་ཟེར་ནས་རྒྱ་ནག་གཞུང་གིས་ད་དེ་ཤག་སྤྱི་ཚོགས་དྲ་རྒྱའི་དུས་ཚོད་ཡིན་དུས་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་བཀྲམ་བྱས་བཙན་བྱོལ་བོད་མིའི་ཆིག་སྒྲིལ་འདི་ཨ་ནི་ཁ་འཐོར་འགྲོ་ཡ་ལ་ད་སྒོ་བཀག་ས་ནས་འབད་བརྩོན་བྱེད་ཀྱི་ཡོད་རེད་པ། དེ་འདྲའི་ཐོག་ལ་ཡང་ང་ཚོས་དོ་སྣང་བྱེད་ཡ་ཤུགས་རྒྱབ་ཡ། ཨ་ནི་དེ་ལ་བརྟེན་ནས་དེ་འདྲའི་ཅིག་གནས་ཚུལ་ཐོག་ནས་ཨ་ནི་ང་ཚོས་དེ་ནང་ལ་ཡ་ད་སྲིད་བྱུས་ག་འདྲས་འཛིན་དགོས་རེད། བསམ་བློ་ག་འདྲས་བཏང་དགོས་རེད། དེ་འདྲའི་ཐོག་ལ་ཡ་ད་ང་ཚོས་དེ་གས་དེ་གཅིག་གཅིག་གཉིས་གཉིས་ཀྱི་ལས་ཀའི་ངོ་བོའི་ཆ་ནས་ཕྱི་གསལ་ནང་གསལ་གྱི་བཟོ་ཡ་མ་དེ་དེའི་ཐོག་ལ་ཡ་ད་ཤུགས་རྒྱག་ཡ་དེ་གཙོ་བོར་བྱེད། སྐུ་ཕྱྭའི་ཐོག་ལ་གཅིག་བྱས། ཨ་ནི་ད་ག་ནང་ད་ང་ཚོའི་སྤྱི་ཚོགས་དེ་ལྷིང་འཇགས་ཡོང་དགོས་ཀྱི་ཡོད་ན་ཨ་ནི་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་ཡོང་གི་འདུག་ཨ་ནི་སྤྱི་ཚོགས་ནང་ལ་ད་ལྟ་དེ་ཤ་ག་རེ་ག་རེ་ཟེར་གྱི་ཡོད་རེད། དེ་གས་དེ་ང་ཚོས་ཤེས་མ་ཐུབ་ན་ཨ་ནི་ཡོང་གི་མ་རེད་པ། འོ་ད་ཁ་ཕྱོགས་དེ་གས་གསུམ་གྱི་ཐོག་ལ་ཡ་ཤུགས་རྒྱག་ཡག་གི་ད་དམིགས་ཡུལ་དང་རེ་བ་རེད་འདུག་བ་དེ། ལགས་སེ། ད་ད་ལྟ་ཡང་སྐུ་ངོ་མཆོག་ད་ལྟ་རྡ་རམ་ས་ལ་བཞག་བྱས་མ་ཕྱིན་ཨ་རི་ལ་ཕེབས་དུས་ཕེབས་པའི་རྗེས་ལ་ཡང་ནི་ད་ལྟ་སྐུ་ངོ་ལ་དེ་གོང་ལ་ཁྱུག་གསུངས་སོང་ཟེར་བ་ལ་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཡ་ཀུན་དགའ་བཀྲ་ཤིས་ཀྱིས་དཔྱད་གཏམ་ཞེས་པའི་བོད་དང་རྒྱ་ནག་གཉིས་ཀྱི་རྒྱ་ནག་གི་གནད་དོན་དེ་ལ་དབྱེ་ཞིབ་གནང་གི་ཡོད་རེད་བ་ལ། ལགས། ད་རྩ་བའི་ད་དུས་རྒྱུན་ནས་ངེད་ཀྱིས་ནི་ག་ལ་གང་འཚམ་ཅིག་ཉན་རྒྱུ་ཡོད། སྐུ་ངོ་ལགས་ཀྱིས་ད་ལྟ་མ་དཔྱད་གཏམ་དེ་ཚོ་རེད་བ་ལ། ད་ཉམས་མྱོང་དེ་དག་ལ་གཞི་བྱས་ནི་ཉམས་མྱོང་འདི་དང་ནི་ད་ལྟའི་གི་ལས་གནས་འདི་བར་ལ་འབྲེལ་བ་ག་རེ་གཟིགས་འདུག་རེད། འདི་ཁ་སང་ད་བཀའ་བློན་མིང་ཅིག་ཡོད་དུས་ཡང་འདི་དཔྱད་པ་རབ་བྱེད་ཀྱི་ད་ནི་ཁོ་སྒེར་གྱི་རྣམ་པ་རབ་ཆགས་འགྲོ་གི་རེད་བ། དེ་ཡིན་དུས་འདི་ངས་ཕལ་ཆེར་གཟིགས་ཡོད་ཀྱི་རེད། ང་དེ་བཀའ་བློན་ལ་ཡ་ཐག་ཆོད་པ་ད་ག་ངས་ལོ་ལྔའི་རིང་ལ་ད་ང་མར་དོན་བྱས་དཔྱད་པ་བྱས་ཏེ་ཡོད་མ་རེད་ཟེར་ངས་གསལ་པོ་བཟོས་པ་ཡིན། ད་ཡིན་ནའི་ལས་ག་རེ་ཟེར་ན་ངས་འདིའི་ནང་གི་དཔྱད་པ་མང་ཆེ་དེ་རྒྱ་ནག་གནས་སྟངས་རེད། ད་རྒྱ་ནག་གནས་སྟངས་འདི་ནི་ང་ཚོས་མ་ཤེས་རང་ཤེས་རེད། ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད། བྱས་ཙང་ང་ཚོས་རྒྱ་ནག་ལ་ཡ་སྲིད་ཇུས་ཟིན་པ་ཡིན་ནའི་རེད། གང་ལྟར་ཁ་གཏད་ག་འདྲས་བྱས་པ་ཡིན་ནའི་གནས་ཚུལ་མེད་ན་ཨ་ནི་ཡོང་ཡ་ཅི་ཡོད་མ་རེད། བྱས་ཙང་འདི་ཡིན་དུས་གནས་ཚུལ་ལ་དོ་སྣང་བྱེད་ཡ་དེ་རེད། གནས་ཚུལ་དེ་འདྲ་ཞིག་ཐོན་སོང་ན་དེ་ལ་ཡ་དཔྱད་པ་བྱེད་སྟངས་དེ་གས་འདི་ད་ངས་འདི་སྒེར་གྱི་མཚམས་འཇོག་བྱས་པ་དེ་ལས་འདིའི་འབྲེལ་བ་དེ་དང་བྱེད་སྟངས་སྦྱོར་བ་འདི་བསྡད་བསྡད་པ་རེད། ག་རེ་ཟེར་ན་འདི་ལ་དུས་ཚོད་ཞེ་པོ་ཞིག་བཏང་དགོས་རེད། ཨ་ནི་བསམ་བློ་མང་པོ་བཏང་དགོས་རེད། གནས་ཚུལ་གཅིག་བྱུང་བ་ཡིན་དུས་འདིའི་སྔོན་མ་གི་གནས་ཚུལ་ག་འདྲས་བྱུང་འདུག་དབྱེ་ཞིབ་མང་པོ་བྱེད་དགོས་རེད་བ། དེ་གས་འདི་ད་ངས་དཔྱད་པ་མ་བྱས་ནས་ང་ལས་ངའི་དཔྱད་པ་ལས་གལ་ཆེ་དེ་ད་ངས་ལས་ཁུངས་གནས་ཚུལ་ལ་ཤུགས་རྒྱག་དགོས་རེད་བ། འོ་དེ་འདྲས་ཀྱི་ཐོག་ལ་ཡང་འབྲེལ་བ་དེ་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་དཔེར་ན་རྒྱ་ནག་ལ་ཚོགས་འདུ་ཚོགས་པ་ཡིན་ནའི་ཚོགས་འདུ་དེ་ནང་ལ་བོད་པའི་སྐོར་བཤད་ཡོད་རེད་ཡོད་མ་རེད། བཤད་པ་ཡིན་ན་བཤད་མཁན་སུ་རེད། བཤད་མཁན་མི་དེའི་རྒྱབ་ལྗོངས་ག་རེ་རེད། ད་ལྟའི་དུས་ཚོད་ལ་ཚོགས་འདུ་དེ་འདྲ་ཞིག་ཚོགས་དགོས་ཡ་རྒྱུ་མཚན་ག་རེ་རེད། ཚོགས་འདུ་དེ་ཚོགས་ནི་ད་གཅིག་ཡོང་གི་རེད་བ། ཚོགས་འདུ་ཚོགས་ན་ནེའུ་སི་བལྟས་པས་འགྲིག་གི་མ་རེད། ཚོགས་འདུ་ཚོགས་ཚར་སོང་ན་ཚོགས་འདུ་དེ་ནང་རྡོག་རྡོག་ར་ག་རེ་བཤད་ཡོད་རེད། དེས་ང་ཚོ་ལ་ཤུགས་རྐྱེན་ག་རེ་འགྲོ་གི་རེད། དེ་ཚོ་ད་དཔྱད་པ་བྱེད་ཡ་དེ་རང་བཞིན་གྱི་ནང་ལ་ཡ་འབྲེལ་བ་ཆགས་ཡོང་གི་རེད། ད་སྐུ་ངོ་ལགས་སྒེར་དང་འབྲེལ་ནས་ནི་དྲི་བ་ཁག་ཅིག་ཞུས་པ་ཡིན་ན་ར་བ་ལ། སྐུ་ངོ་ལགས་ཀྱི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཤུགས་རྐྱེན་ཆེ་ཤོས་སུས་སྤྲད་སོང་དགོངས་ཀྱི་ཡོད་ན། སྒེར་གྱི་མི་ཚེའི་ནང་ལ། ད་གིན་ཟེར་ཟེར་ད་ལོ་40་ལྷག་ཙམ་ཞིག་ལས་ཀ་བྱས་པའི་ནང་ལ་ང་ད་ང་རའི་བཟའ་ཟླའི་རྒྱབ་སྐྱོར་མེད་པ་ཡིན་ན་ཁྱེད་རྣམ་པས་མཁྱེན་གྱི་རེད། ལས་ཀ་བྱེད་ཐུབ་ཡ་ཅི་ཡང་ཡོད་མ་རེད། རྒྱབ་སྐྱོར་འདི་ཡོད་པ་ལ་བརྟེན་ནས་ཨ་ནི་ང་ལ་ཡ་ག་རེ་ཟེར་ན་ལས་ཀ་བྱེད་ཐུབ་ཡག་གི་གནས་སྟངས་འདི་འདི་རེད། འདི་ད་ང་ཚོ་ཁྱིམ་ཚང་གི་འཆིང་རྒྱ་ཟེར་ཞོར་བ་དེ་ནས་གྲོལ་ཁག་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚང་མ་འཇིག་རྟེན་པའི་མི་ཡིན་དུས་ནང་གི་དོན་དག་སྤུ་གུའི་དོན་དག་བསམ་བློ་མ་བཏང་རང་བཏང་ཆགས་བསྡད་རེད་བ། ཡིན་ནའི་ལས་ད་ངས་དུས་ཚོད་ཚང་མ་ལོག་དེ་ལས་ཀའི་ཐོག་ལ་བཏང་ཐུབ་ཡ་དེ་ངའི་ནང་དང་སྤུ་གུ་དང་དེ་འདྲའི་ཐོག་ལ་ཡ་ད་ངས་ཐེ་ཇུས་རུ་མ་འོངས་ཚང་མ་ངའི་བཟའ་ཟླས་འགན་འཁྱེར་བ་དེ་ད་ངས་ད་ལྟ་བར་དུ་ཞབས་ཕྱི་ཞུ་ཐུབ་ཡ་དེ་གལ་ཆེན་པོ་ཆེ། ད་རྒྱུ་མཚན་ཆེ་ཤོས་དེ་བ་འདི་ཆགས་ཡོད་རེད། འདི་འདྲ་ཡིན་དུས་དེ་ད་ང་ལ་ཡ་ཤུགས་རྐྱེན་རེད་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད་གཅིག་ད་གཉིས་ནས་ངས་དེ་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ང་ལ་ཡ་ ལས་ཀའི་བྱེད་སྟངས་རེད། མི་ལ་འབྲེལ་གཏུག་བྱེད་སྟངས་རེད། ཀུན་སྤྱོད་འཁྱེར་སྟངས་རེད། དེ་གས་དེ་ང་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་རེད། མི་ལ་ཡ་ད་ང་དེའི་འོག་ལས་ཀ་ཞེ་པོ་བྱས་པ་རེད། སྔོན་མ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཕྱི་ནང་གསང་གསུམ་གྱི་མི་ཐུག་གི་ཡོད་རེད། བོད་ནས་ཕེབས་དུས་བླ་མ་ཡོད་རེད། ངས་ད་གིན་ཟེར་དུས་དུས་2500་ནས་3000་ཡོད་རེད་བ། ལས་བྱེད་པ་ལས་ཐོག་ཡོད་རེད། རྒས་ཡོལ་འགྲོ་མཁན་ཡོད་རེད། སློབ་ཕྲུག་ཡོད་རེད། དེ་འདྲའི་ནང་ནས་ཚང་མ་ང་མཉམ་དུ་ཁྲིད་གནང་གི་རེད། བྱས་ཙང་དེ་ཚོ་ཁྲིད་གནང་དུས་ད་ང་ཚོ་ལ་ཡ་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉམས་མྱོང་ཟེར་ནས་མི་འདུག་མི་ཚེའི་ནང་ནས་ཤུགས་རྐྱེན་ལས་ཀའི་ཐོག་ལ་ཡ་ཤུགས་རྐྱེན་འདི་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཤུགས་ཆེན་པོ་ཡོད་རེད། གཅིག་དེ་རེད། ཨ་ནི་གཉིས་ནས་ད་ལས་ཀ་འདི་མུ་མཐུད་བྱས་བྱེད་དགོས་ཡ་ཟེར་གི་སེམས་ཤུགས་དེ་མ་ཆག་ཡག་གི་རྐྱེན་རྩ་གཙོ་བོ་གཅིག་དེ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་རེད། ག་རེ་ཟེར་ན་ང་ཚོ་སྔོན་མ་བདེ་སྲུང་ལ་ཡོད་དུས་ཆིབས་ཞབས་མང་པོ་ཞིག་འགྲོ་དགོས་རེད་བ། ཆིབས་ཞབས་མང་པོ་འགྲོ་དུས་སྐུ་མདུན་གྱི་བཀའ་སློབ་གནང་བ་ཚང་མ་ལོག་དེ་ང་ཚོའི་སེམས་ནང་ལ་ཡོད་རེད། ཨ་ནི་ཡོད་པ་མ་ཚད་པའི་ད་རྒྱལ་བ་རིན་པོ་ཆེ་གི་མི་ཚང་མས་ད་དད་པ་ཡོད་པ་གཅིག་གྱུར་རེད་དེ། ད་རྒྱལ་བ་རིན་པོ་ཆེ་ལ་ཡ་འཁྲིས་ལ་ཡ་ཞབས་ཕྱི་ཞུ་ཡ་ཡོད་པ་དེ་མ་འདྲ་ཞེ་པོ་ཅིག་ཡོད་རེད་བསམ་བློའི་ནང་ལ། ང་དཔེར་ན་ཨ་རི་ལ་ཡ་ངས་བོད་རིགས་འབྲེལ་མཐུད་པ་ལོ་4་དང་རྒྱ་རིགས་འབྲེལ་མཐུད་པ་ལོ་8་བྱས་པ་རེད། དེའི་སྐབས་ལ་ཡ་ད་ད་ལྟ་ཁྱེད་རང་གསུངས་སོང་རེད། སྐུ་མདུན་ལོ་གཅིག་ལ་ཉུང་མཐའ་ལ་ཨ་རི་ཐེངས་གཉིས། སྐབས་རེ་ཐེངས་མ་གསུམ་དེ་འདྲས་ཆིབས་བསྒྱུར་གནང་དུས་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་མང་པོ་ཞེ་པོ་ཐོས་ཡོད་དུས། ད་རྒྱལ་བ་རིན་པོ་ཆེ་གིས་ད་གི་སྐུ་ལས་བསྐྱོན་པའི་སྐབས་ལ་ད་ང་ཚོས་ལས་ཀ་མ་བྱས་ན་འགྲིག་གི་མ་རེད་བསམ་བསམ་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ད་རེས་སེམས་ཐག་བཅད་བྱས་ཚུར་ཡོང་ཐུབ་ཡ་གཅིག་དེ་རྒྱལ་བ་རིན་པོ་ཆེ་གི་ཞལ་རས། དེ་འདྲས་ཀྱི་ཆ་ནས་ད་མི་ཚེའི་ནང་གི་ཤུགས་རྐྱེན་ཟེར་ནས་མི་འདུག་དེ་འདྲས་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ངས་ད་གིན་དེ་ཁྱེད་རང་ང་དེ་ལོ་5འི་ནང་ལ་ངས་དེ་གས་ལ་ཡ་ཤུགས་རྒྱག་གི་ཡིན་ཟེར་དེའི་སྒང་ལ་ད་ང་ལ་བསམ་བློ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་ལས་ཁུངས་ནང་ལ་ཡ་ལས་བྱེད་རྙིང་པ་ཡོད་པ་དེ་གའི་ནང་ལོགས་ལ་ད་ལས་བྱེད་གཞོན་གཞོན་མང་པོ་ཡོད་རེད། ཚང་མ་དེ་ད་ཁོང་ཚོའི་མི་མངོན་པའི་ནུས་ཤུགས་ཟེར་བ་རེད་པ། ད་ཨིན་ཇི་ནང་ཡིན་ན་པོ་ཊེན་ཤལ་དེ་དཔེ་མི་སྲིད་ཡག་པོ་འདུག་ད་དེ་གས་ཡོད་པ་དེ་གས་དེ་ཨ་ནི་ང་ཚོས་ག་རེ་ཟེར་ན། ད་དེ་ཡོང་རྒྱུ་བསྡད་པའི་ལོ་5་དེའི་ནང་ལ་ཁོང་ཚོ་གསོ་སྐྱོང་བྱས་ནས། ད་ང་ཚོ་མི་རབས་དེ་རྙིང་པ་རྫོགས་ཀྱི་རྫོགས་ལ་གསར་པས་མཐུད་རོགས། སྔོན་མ་ང་ཚོ་ཐོག་མར་ལས་ཁུངས་འཛུལ་བའི་སྐབས་ལ་ལོ་19་རེད། ག་གེ་ཤེས་ཀྱི་ཡོད་མ་རེད། ད་འགོ་ཁྲིད་ཀྱི་མར་སྣེ་ཁྲིད་ནས་ཉམས་མྱོང་ལ་བརྟེན་ནས་ད་ལྟ་ང་ཚོ་ད་ལས་ཡོད་ནས་མེད་ནས་རྐུབ་བཀྱག་སྒང་བསྡད་ཐུབ་ཡ་ཆགས་བསྡད་ཡོད་རེད་པ། ད་ང་ཚོའི་ལས་འགན་དེ་ང་ཚོ་ང་ནི་ལོ་5་ནས་འགྲོ་མཁན་ཡིན་ཟེར་མ་ལབ་བྱས། ང་ཚོས་ད་ལྟ་རྙིང་པ་དེ་གས་ལ་ཡ་ཨ་ནི་རོགས་པ་དེ་གས་དེ་ཡ་ང་ཚོས་ཁོང་ཚོ་ལ་ཡ་ད་ལབ་ཟེར་ན་ཧམ་པ་ཆེན་པོ་རེ་ཆེ་བ་མི་འགྲོ། ལས་ཀ་བྱེད་སྟངས་ལ་བརྒྱུད་སྤྲོད་བྱེད་ཡ་ངོ་སྤྲོད་བྱེད་ཡ་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོས་ཡ་མི་གསོ་སྐྱོང་བྱེད་ཡ་དེ་འདྲའི་གི་ད་བསམ་བློ་རུ་གཅིག་རང་བཞིན་ཆགས་ཡོང་གི་རེད། ལགས་སེ། རྩ་བའི་ད་ཁོང་ལ་གཞུང་གི་ཕྱག་ལས་གཞུང་འབྲེལ་གྱི་ཕྱག་ལས་མ་གནང་བའི་སྐབས་སུ་ཡང་སོ་སོ་གཅིག་པུ་ནང་ལ་ཡོད་དུས་ག་རེ་གནང་ཡ་དགའ་བོ་ཡོད། ང་མང་ཆེ་ད་གསར་འགྱུར་ལྟ་ཡ་རེད། དེ་ནང་ནས་ངས་གཙོ་བོ་དེ་ངས་ཧ་ལམ་གློག་བརྙན་ལྟ་གི་མ་རེད། ག་རེ་ཟེར་ན་ངས་རྒྱ་གར་གློག་བརྙན་བལྟས་པ་ཡིན་ནའི་སྐད་ཆ་ཚང་ཧ་གོ་གི་མ་རེད་པ། ད་གློག་བརྙན་བལྟས་པ་ཡིན་ན་ངས་མང་ཆེ་དེར་ཀེས་ཞིབ་འཇུག་བྱས་འདྲ་འདུག་ག་དེ་འདྲས་ལྟ་ཡ་ལ་དགའ་པོ་ཡོད། ཀེས་ཞིབ་འཇུག་བྱས་བྱས་ད་གློག་བརྙན་ཟེར་སྤྱིར་བཏང་གློག་བརྙན་ཟེར་ཡ་དེ་ཡིན་རྒྱུ་སྒྲུབ་ཤེས་དགོས་རེད། ཡང་དེ་ནང་ལ་སྒྱུ་རྩལ་གྱི་བཟོ་ལྟ་མང་པོ་བཟོ་གི་རེད་པ། ཚང་མ་དེ་བདེན་པ་མ་རེད་དེ། ཀེས་ཞིབ་འཇུག་བྱེད་ཡ་གློག་བརྙན་ལྟ་ཡ། ཨ་ནི་གལ་ཆེ་ཤོས་ཅིག་ངས་རྒྱ་ནག་གི་གསར་འགྱུར་ལྟ་གི་ཡོད་རེད། དེ་ང་རང་བཞིན་གྱི་དབྱིངས་ཡོད་རེད། ཨ་ནི་དེ་འཕྲོས་ཀྱི་ད་ང་ཚོ་ལོ་ཡོད་ལས་ཙང་ཡང་སོ་སོ་སོའི་ཅིག་ཁ་འདོན་བྱེད་ཡ་རེད། ནང་ཆོས་བྱེད་ཡ་རེད་ཞོར་ལ་དུས་ཚོད་མང་ཤོས་འདི་རེད། དེ་རེད་མ་གཏོགས་གཞན་ངས་འདི་བ་ཁ་སོ་གློག་བརྙན་ལྟ་ཡ་རེད། ཨ་ནི་ཡང་ཁ་ཤས་རི་ལ་འཆམ་འཆམ་འགྲོ་ཡ་དང་། ཡང་དུ་བ་ཡུལ་སྐོར་སྤྲོ་འཆམ་རུ་འགྲོ་གི་འདུག་ག་དུ་བ་ཅིག་ཇའི་པུར་ཉི་མ་བདུན་དྲུག་དེ་འདྲས་ང་དབྱིངས་མེད། མང་ཆེ་དུས་ཚོད་ད་ག་རང་རེད། ད་དྲི་བ་མཐའ་མ་དེ་ལ་ཡ་མ་འོངས་པ་ལོ་5འི་གི་ནི་དུས་འཁྱོལ་ཚར་བའི་རྗེས་ལ་ཡ་མང་ཚོགས་ངོས་ནས་ནི་སྐུ་ངོ་ལགས་ལ་འགྲེལ་བཤད་ག་འདྲས་ཅིག་ཡོང་བའི་རེ་བ་གནང་གི་ཡོད། ད་མང་ཚོགས་ངོས་ནས་འདི་འདི་རེད། ལོ་5འི་ནང་ལ་ཡ་ད་སུ་ཡིན་ནའི་འདི་ཟེར་གི་རེད་པ། ལོ་5འི་ནང་ལས་ཀ་བྱས་ཙང་ནི་འགྲེལ་བཤད་རྒྱག་གི་རེད་པ། དེ་བྱས་པས་ད་འདི་བརྒྱབ་པའི་སྐབས་ལ་ཡ་ང་རས་བག་ཆགས་བཞག་ཡ་དེ་ད་དཔེར་ན་མི་འདི་ཟེར་གི་རེད་པ། ད་བདེ་སྲུང་བཀའ་བློན་ཀུན་དགའ་ལགས་ཀྱིས་ཨ་ནི་ལོ་5་ཕྱག་ལས་གནང་པའི་རིང་གང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཡ་འཐུས་ཤོར་རྩ་བ་ནས་བྱུང་མ་སོང་། ཨ་ནི་ཀུན་དགའ་ལགས་ཕྱག་ལས་གནང་པའི་སྐབས་ལ་ཡ་དངོས་གནས་ཁོ་རང་ལོ་5་ནས་ཕེབས་པ་རེད་དེ། ད་ལྟ་བདེ་སྲུང་ལས་ཁུངས་ནང་ལ་ཡ་ལས་བྱེད་རབ་ཚོ་ཧྲ་ཏག་ཏག་བཟོས་བཞག་ཟེར། དེ་འདྲ་བྱུང་ན་ང་རའི་བསམ་བློའི་ནང་ལ་ཡ་སྐྱིད་པོ་རེ་ཡོང་ས་རེད་པ། དེ་འདྲས་ཀྱི་ད་ངའི་རེ་བ་གཙོ་བོ་རུ་འདུག་དེ་ཡིན། སོ། འདི་དང་འབྲེལ་ནས་ད་རྩ་བའི་སྐུ་ངོ་ལགས་ཀྱིས་ང་ཚོའི་གི་ང་ཚོའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་རེད། དེ་ག་ནང་བཞིན་དམིགས་བསལ་གྱི་བོད་པའི་གཞོན་སྐྱེས་རྣམས་ལ་ཡ་ནི་སྡིངས་ཆ་འདིའི་བརྒྱུད་བྱས་ཡ་ད་ལན་རེ་གསུང་ཡ་ག་རེ་ཡོད། ལགས་རེད། ད་སྤྱིར་བཏང་ད་ལྟའི་VOD་འདི་ད་བཙུགས་ནས་ལོ་མང་པོ་ འགྲོ་གི་ཡོད་རེད་པ། ལོ་30། ད་ད་ལྟ་དཔེར་ན་ཁ་སང་ནས་ད་རླུང་འཕྲིན་གཉིས་ཀྱི་ཨ་རི་ནང་གི་རླུང་འཕྲིན་གཉིས་ཀྱི་གནས་སྟངས་རེད་དེ་མཁྱེན་གྱི་རེད་པ། ངས་དུས་དེ་ཚོ་སྒེར་བཀའ་མོལ་ཞུ་རྒྱུ་བྱུང་། ད་གནས་སྟངས་འདི་འདྲའི་ཆ་ནས་VOD དོན་དག་གལ་ཆེན་པོ་ཆགས་ཀྱི་རེད་ད། ད་རླུང་འཕྲིན་འདི་གས་དེ་ག་རེ་ཟེར་ན། ད་རྡ་རམ་ས་ལའི་གནས་ཚུལ་ཟེར་ནའི་མི་འདུག་གང་ལྟར་རྒྱལ་བ་རིན་པོ་ཆེའི་མཛད་པ་ཟེར་ནའི་མི་འདུག་དེ་སྐྱེལ་མཁན་སུ་དང་ཆགས་ཡོད་རེད་པ། རླུང་འཕྲིན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡ་ད་རླུང་འཕྲིན་གྱི་ཐོག་མར་བཙུགས་དུས་ཀྱི་ཡང་ཁག་ཅིག་འདི་འདྲས་འདུག་པ། ད་གསར་འགྱུར་བརྒྱུད་ལམ་ཟེར་དེ་ཡང་ཅིག་དྲང་པོ་དྲང་བཞག་དགོས་འདི་བདེན་པ་རེད། དེ་ལས་ཡང་ང་རང་ཚོའི་གནས་སྟངས་ལ་དཔག་ཡོང་དུས་གསར་འགྱུར་ཉན་མཁན་དེ་གས་ཀྱི་གསར་འགྱུར་དེ་ཉན་པའི་སྐབས་ལ་ཨ་ནི་སེམས་ནང་སེམས་ཤུགས་འཕར། ལྷག་པར་དུ་VOD གི་གསར་འགྱུར་ཉན་ནས་གཞིས་ལུས་མི་མང་བློ་ཕམ་ཡོང་ཡ་ཆགས་ན་རླུང་འཕྲིན་འདི་བཙུགས་པའི་དགོས་པ་མ་བྱུང་བ་རེད་པ། འདིའི་ཐོག་ལ་ཡ་གཅིག་རེད། ད་དེ་ནས་ད་ལྟ་ཁྱེད་རང་བཀའ་གནང་དེ་གཞོན་སྐྱེས་ཚོ་ལ་ཡ་ཟེར་དེ་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། གཞོན་སྐྱེས་ཚོས་ང་རའི་ནམ་རྒྱུན་ནས་འདི་བསམ་གྱི་ཡོད། གཞོན་སྐྱེས་ཚོ་དེ་དེ་ཤག་གི་གཞོན་སྐྱེས་དེ་སྔོན་མ་དང་མ་འདྲ་བའི་ཆ་རྐྱེན་ཡག་པོའི་ནང་ལ་སྐྱེས་བསྡད་པ་རེད་པ། དཔེར་ན་ཁྱེད་རང་གི་ལོ་ཚད་སུ་འདྲ་དེ་ཡིན་ན། ཆ་རྐྱེན་ཡག་གི་སྒང་ལ་ཡ་སློབ་སྦྱོང་གོ་སྐབས་རག་བསྡད་པ་གཅིག་ཨ་ནི་དེའི་ནང་ནས་སློབ་སྦྱོང་གོ་སྐབས་དེ་ཡོད་པའི་སྒང་ལ་ཡ་ད་གཞོན་སྐྱེས་ཚོའི་གལ་ཆེ་ཤོས་དེ་ང་རང་ནམ་རྒྱུན་ནས་ག་རེ་བསམ་གྱི་ཡོད་རེད་ཟེར་ན། གཞོན་སྐྱེས་ཀྱི་བསམ་བློའི་ནང་ལ་འདུ་ཤེས་ཅིག་དགོས་ཀྱི་འདུག་བསམ་བློ་ཅིག་དེའི་འདུ་ཤེས་དེ་ག་རེ་ཟེར་ན་ད་ཁ་ཅིག་གིས་ཡང་འདི་ཀླད་པ་ལྗང་ཁུ་རུ་ཅིག་ལ་བརྩི་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོད་རེད། གཞོན་སྐྱེས་ཀྱི་བསམ་བློའི་ནང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་59འི་ལོ་ལ་ཡ། འདོད་ནས་མ་འདོད་ནས་བཙན་བྱོལ་གྱི་གནས་སྟངས་ཆགས་པ་རེད། དེ་འདྲ་ཡིན་དུས་ང་རང་ཚོའི་བོད་ཀྱི་ད་ག་ད། འཕགས་པ་སྤྱན་རས་གཟིགས་དང་བོད་གངས་ཅན་ལྗོངས་བར་ལ་འབྲེལ་བ་བྱུང་བ། འདི་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཟེར་གི་འདི་འདུ་ཤེས་འདི་ངེས་པར་དུ་དགོས་ཀྱི་ཡོད་རེད། བྱས་ཙང་གཞོན་སྐྱེས་ཚོའི་བསམ་བློའི་ནང་ལ་ཡང་དེང་དུས་ཀྱི་ཤེས་ཡོན་ཡོད་པའི་སྒང་ལ་ད་ང་ཚོ་བོད་མི་རིགས་ཀྱི་བླ་སྲོག་ཟེར་ནའི་མི་འདུག་ཆོས་དང་རིག་གཞུང་གི་ང་ཚོའི་སྲོག་ཤིང་རེད་དེ། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ནང་ནས་རྒྱལ་བ་སྐུ་ཕྲེང་14པ་རེད་ཤག་ཟེར་ཏེ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན་མི་དེ་ལས་ཀ་བྱེད་དུས་བསམ་བློ་འགྲོ་གི་མ་རེད། དེའི་འདུ་ཤེས་དེ་ངས་ཡོད་མ་རེད་ཞུ་གི་མེད་དེ། དེའི་འདུ་ཤེས་དེ་ད་ལྟ་ནས་བསམ་བློའི་ནང་སླེབས་དགོས་ཡ་ཅིག་ཡོད་རེད་པ། དེ་སླེབས་པ་ཡིན་ན་དེ་རྡ་རམ་ས་ལ་ལས་ཀ་བྱས་ནས་མ་བྱས་ནས་ང་བོད་པ་ཡིན་ཟེར་འདུ་ཤེས་ཅིག་དང་སྤོབས་པ་ཅིག་ཡོད་རེད་པ། དེ་མཉམ་དུ་སྐྱེ་འདི་ད་གཞོན་སྐྱེས་ཚོས་ངེས་པར་དུ་ཐུགས་ལ་བཞག་གནང་ཐུབ་ན་དགེ་མཚན་ཆེན་པོ་ཡོད་རེད། ལགས་སོ། སྐུ་ངོ་ལགས་ངས་བཅར་འདྲི་ད་ག་རང་ཡིན། ལགས་སོ། སྐུ་ངོ་ལགས་ང་ཚོའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་གནང་ཞུ། ཐུགས་རྗེ་གནང་། ང་དེ་བཀའ་མོལ་ཞུ་ཡ་བྱུང་བ་དེ་དགའ་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས།